ད་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་འབའ་ཞིག་བྱེད་ཀྱི་ཡིན་ཟེར་ནས་ང་ཚོ་བས་ཤོད་ཤོད་བྱས་ནས་ད་ཁས་ལེན་དམ་བཅའ་བྱེད་ཀྱི་ཡོད་རེད་བ། རེད་དེ་ད་བློ་ལྷན་སྐྱེས་ཀྱི་འགྲོས་དེ་ང་ཚོ་རང་གཅེས་འཛིན་གྱི་བས་ང་ཚོ་ལ་བར་ཆད་འདྲ་བོ་དེ་བྱེད་ཀྱི་ཡོད་དུས་ཨ་ནི་གཞན་དོན་ཡལ་བར་འདོར་ཡ་དེ་བསམ་བློ་སླེབས་ཆོག་ཆོག་འདྲ་བོ་ཅིག་ད་རེད་བ། ཡང་ནི་ང་ཚོ་ག་རེ་ཟེར་དགོས་ད། སྐབས་མང་པོ་ཅིག་ལ་གཞན་གྱི་དོན་ཡལ་བར་འདོར་འགྲོ་གི་འདུག་བ། ད་ལྷག་པར་དུ་ང་ཚོ་གྲྭ་ཆས་གོན་མཁན་དེ་ཚོ་ལ་ལུང་པ་ལུང་ཚན་གྱི་ཞེན་ཁོག་འདྲ་བོ་ཞིག་ཁྱེར་ནས་འདི་འདྲ་བྱུང་ན་ད་ཧང་སང་ཡང་གི་ཐབས་སྐྱོ་བོ་རེད་བ། ཧང་སང་ཡང་གི་ད་ཐབས་དེ་ལས་སྐྱོ་བ་མེད་མཁན་འདྲ་ཞིག་རེད་ད། ཁོ་དགེ་ཕྲུག་འདྲ་བོ་ཞིག་ན་དེ་ལ་ཡག་པོ་བྱས་ཡག་པོ་བྱས་ཁོ་སྐྱོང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 ་ནས་ད་ཁོ་ག་ཚོད་སྐྱོང་ན་ཡང་ཁོ་སྤྱོད་པ་རེ་ཞིག་བློ་སྡུག་རུ་འགྲོ། ག་ཚོད་སྐྱོང་ན་ཡང་སྤྱོད་པ་བློ་སྡུག་རུ་འགྲོ་དུས་ཙམ་ནས་ད་ཁོ་པ་ར་ཅིག་དེ་ནས་འོད་འདྲ་ཅིག་ཐུག་ནས་ཨ་ནི་རང་གཅེས་འཛིན་གྱི་ཅིག་གླ་ཆ་ཅིག་རྒྱག་འོང་དེ་ང་འགྲོ་ཤག་འོང་འདུག་གི་རེད། ཁོ་མཐར་སྐྱེལ་ཐུབ་ཀྱི་ཡོད་མ་རེད་ང་ཚོ། ད་ང་ཚོས་ཀྱི་མཚམས་རེ་འདིར་བྱེད་ཀྱི་འདུག་ཨ། ད་ལབ་ནས་ཉན་གྱི་མ་རེད། ད་ལབ་མ་ལབ་ག་རེ་ཡོད་རེད་ཟེར་བ། ཕན་ཐོགས་ཡོད་མ་རེད། ལབ་ནས་ཉན་གྱི་མ་རེད་བསམ་ནས། དེ་བྱས་ནས་ཡང་ང་ཚོ་གཅིག་ཁོང་ཁྲོ་འདྲ་བོ་ཅིག་ཟ་བསྡད་ཀྱི་འདུག་ཨ། ད་ཁོ་ལབ་ལམ་ཁ་དེ་མ་གཏོགས་མེད་པ་ཡོད་དུས། ད་ཉན་ན་འདྲ་མ་ཉན་ན་འདྲ་དེ་ལབ་ཡ་དེ་ཡང་ལབ་མཁན་དེ་གི་ཁོང་འགན་ཆགས་ཡོད་རེད། གོ་འདུག་ཨོ་གོ་གོ་སོང་། ཡ་ཡ། ཕལ་ཆེར་འཛོམས་བསྡད་མེད་འགྲོ་ཚང་མ་རོ། དེ་ནས། ད་ང་ཚོ་འདི་སྦྱིན་པའི་ཁ་སང་དེ་ཡིན་པ། འདི་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པ་གསུངས་ས་དེ་སྦྱིན་པ་འདི་ལ་མང་ཆེ་བ་འདི་ང་ཚོ་གཅིག་དངོས་པོ་གཅིག་ཕར་སྦྱིན་ཡ་འདྲ་པོ་གཅིག་ལ་གོ་བསྡད་ཀྱི་འདུག་བ། འདི་གཅིག་པོ་མ་རེད་བ་ད། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར་གསུངས་པ་ནང་བཞིན་གྱི་སྦྱིན་པ་རྣམ་པ་བཞི་ཡོད་རེད་བ། ད་མི་འཇིགས་པའི་སྦྱིན་པ། མི་འཇིགས་པའི་སྦྱིན་པ་འདི་ད་ཁོ་འདི་ཆགས་འགྲོ་གི་འདུག་བ། དཔེར་ན་བྱང་ཆུབ་སེམས་དཔའ་ནི་དེད་དཔོན་ཆེན་འདི། དེ་ང་ཚོ་གྲུ་གཟིངས་ལ་ད་འགྲོ་བའི་སྐབས་ལ་མི་ནག་མདུང་ཐུང་ཅན་ཟེར་གི་འདི་གི་ཚོང་པ་500་བསད་ནས་ནི། དེ་གི་ད་ཅིག་ག་རེ་ཟེར་དགོས་རེད། རྒྱ་མཚོ་ནང་ནས་ཚུར་ཁྱེར་ཡོང་གི་ནོར་བུ་ཚང་མ་ཁོ་རང་བདག་པོ་རྒྱག་ཡ་གི་རྩིས་རྒྱག་གི་ཡོད་རེད་བ། ད་དེ་མངོན་ཤེས་ཀྱིས་མཁྱེན་ནས། ད་ཁོ་མ་བསད་ན་ཁོས་ཀྱི་ཚོང་པ་500་དེ་བསད་ན་ད་དཔེ་ཁོས་དངོས་གནས་དྲང་གནས་ཅིག་དམྱལ་བ་མནར་མེད་ལས་མུ་མཐའ་མེད་པའི་སྡུག་བསྔལ་མྱོང་ནས་བསྐལ་པ་དང་བསྐལ་པ་འདི་འདྲའི་ད་འབྱུང་འགྱུར་གྱི་སྡུག་བསྔལ་དེ་ཚོ་གཟིགས་ནས་ཨ་ནི་བྱང་ཆུབ་སེམས་དཔའ་འདི་གིས་ཟློག་ཡག་གི་ཐབས་ག་ཚད་བྱས་ན་ཡང་ཁོ་བསམ་བློ་དེ་འགྱུར་བ་བཏང་མ་ཐུབ་རེད་བ། ད་བསམ་བློ་དེ་འགྱུར་བ་བཏང་མ་ཐུབ་དུས་ད་ཐ་མ་ཐ་མ་དེ་མི་ནག་མདུང་ཐུང་ཅན་བྱང་ཆུབ་སེམས་དཔའ་དེད་དཔོན་དེ་གིས་བསད་དགོས་བྱུང་རེད་བ། བསད་པ་རེད་ད་དེ་རེད་བ། ད་དེ་ཁོ་ཚོང་པ་500་དེ་ལས་མི་འཇིགས་པའི་སྦྱིན་པ། སྲོག་གི་འཇིགས་པ་སྐྱབས་ཡག་གི་ཆེད་དུ་དེ་སྦྱིན་པ་ཆགས་བསྡད་ཡོད་རེད་བ། ང་ཚོ་འབུ་གཅིག་མི་གི་འབུ་སྲིན་གཅིག་མི་གི་ཁོ་སྐམ་ལ་བསྡད་མཁན་འབུ་སྲིན་གཅིག་མི་གི་ཆུ་ནང་ལ་ཟགས་བསྡད་ན་དེ་ཡར་སྐམ་ལ་ཡར་བཞག་པ་ཡིན་ན་དེ་མི་འཇིགས་པའི་སྦྱིན་པ་རེད་བ། ད་ཉ་ལ་སོགས་པ་མི་གི་རླན་ལ་འཚོ་དགོས་མཁན་གྱི་སྲོག་ཆགས་དེ་ཚོ་ཡང་དེ་བ་ཆུ་རླབས་ཀྱིས་འདི་བྱེད་ཀྱི་རེད་བ། རྒྱ་མཚོ་མཐའ་དེ་བར་ཉ་དེ་འདྲའི་ང་ཚོ་སྐར་མ་ནང་བཞིན་དེ་རེད་འདུག་བ། འོ་དེ་འདྲ་བ་དེ་འདྲའི་ད་ས་ཡ་ནས་ས་ཡ་གི་ཁོ་རླབས་ཀྱིས་ཚུར་གཡུག་ཡོང་གི་ཡོད་རེད་བ། དེ་ཅིག་ཤི་འགྲོ་གི་ད་དེ་ཚོ་ནི་ཉ་རིགས་དེ་ཚོ་ཁོ་རླན་ལ་མར་འཚོ་གནས་བྱེད་མཁན་ཡིན་པའི་ཆ་ནས་ཁོ་དེ་སྐམ་ས་ལ་ཟགས་བསྡད་ཡོད་ན། ད་ང་ཚོ་དེང་སང་དེ་བྱེད་ཀྱི་འདུག་ས་ག་ཟླ་ནང་ལ་དེ་སྲོག་བླུ་བྱས་ནས་ཉ་དེ་གས་དེ་ཉོས་ནས་ནི་ཆུ་ལ་མར་གློད་ཀྱི་འདུག་ད་དེ་མི་འཇིགས་པའི་སྦྱིན་པ་རེད་བ་དེ། རེད་བ། ད་དེ་འདྲའི་སྐབས་ལ་གོ་ཆོག་གི་མེད་འགྲོ་བསམ་གྱི་རེད་བ་འདི། ད་ད་ག་ནང་བཞིན་སྤྱིར་བཏང་ང་ཚོ་རབ་ཏུ་བྱུང་བའི་བུད་མེད་ལ་རེག་ཆོག་གི་མ་རེད། རེག་ཆོག་གི་མ་རེད་དེ་ད། བུད་མེད་དེ་ཁོ་ཆུ་ཁྱེར་འགྲོ་གི་ཡོད་ན། དེ་བ་གཡང་འདྲ་བ་ཟག་འགྲོ་གི་ཡོད་ན། ད་ཅིག་གར་ཅིག་བྱེད་གི་ཡོད་ན་རེད་བ། ད་དེ་ཁོ་དེ་ལ་རོགས་པ་བྱེད་ཡག་གི་ཆེད་དུ་ང་ཚོ་བུད་མེད་དེ་ལ་རེག་དགོས་བྱེད་ཀྱི་རེད། རྒྱབ་ལ་འཁྱེར་དགོས་བྱེད་ཀྱི་རེད། གཟུགས་པོ་ཆ་ཚང་ཡར་བཀྱགས་ནས་ག་ཡིན་ན་ད་བྱེད་དགོས་བྱེད་ཀྱི་རེད་བ། ད་དུས་ཚོད་ལ་ང་ཚོ་ཁྱབ་པ་འགོག་པའི་དུས་དྲན་ཅིག་བྱེད་དགོས་ཀྱི་ཡོད་རེད། ཁྱབ་པ་འགོག་པའི་དུས་དྲན་བྱས་ནས་ཨ་ནི་ཁོ་བུད་མེད་ལ་རེག་པའི་སྣང་བ་དེ་འདྲ་ཡོད་བ། རེད་བ། ད་བུད་མེད་དེ་ཁོ་ཆུ་ཁྱེར་འགྲོ་གི་ཡོད་དུས་སྲོག་གི་འཇིགས་པ་ལས་སྐྱབས་ཡ་དེ་སྦྱིན་པ་ཆགས་འགྲོ་གི་རེད་བ། མི་འདུག་བས། ཁོ་མི་འཇིགས་པའི་སྦྱིན་པ། མི་འཇིགས་པའི་སྦྱིན་པའི་ཉམས་ལེན་བྱེད་ཡ་གི་སྐབས་ལ་ ཨ་ནི་ཚུལ་ཁྲིམས་བཏང་སྙོམས་བཞག་དགོས་དེ་ཡོང་གི་རེད་ཟེར་ད་དེ། དེ་འདྲ་ལ་གོ་ཆོད་དགོས་ས་རེད། ད་སྤྱིར་བཏང་བྱང་ཆུབ་སེམས་དཔའ་ལ་ང་ཚོ་ལྟ་ལས་ནི་ག་རེ་ཟ། ཐུགས་རྗེ་ཅན་གྱི་རིགས་ཟེར་ནས་བཀག་པ་རྣམས་ཀྱང་དེ་ལ་སྣང་ཟེར་འོ་སླེབས་ཀྱི་རེད། བྱང་ཆུབ་སེམས་དཔའ་ལ་ལུས་ངག་གི་ལས་བདུན་ཀ་གནང་ཡོད་རེད། ད་ཉན་ཐོས་ཀྱི་སྡེ་སྣོད་སྐབས་སུ་སྲོག་གི་ཕྱིར་ཡང་གནང་བ་རྩ་ནས་མེད་དེ་ངེས་ཅིག་ཨ་ནི་བྱང་ཆུབ་སེམས་དཔའ་ལ་དམིགས་བསལ་གྱི་ད་གནང་བ་སླེབས་ཡོང་འདུག་འོ་དེ་བྱས་ཡ། ད་དེ་ནས་ང་ཚོ་ག་ཡིན་ན། ཁ་སང་དེ་བར་དུ་འགྲོ་ཚར་སོང་བ། གོ་རིམ་དེ་བར་དུ་འགྲོ་ཚར་སོང་བ། ད་དེ་ནས་ག་ཡིན་ན་དེ། དྲི་མེད་གཏམ་ནི་སྣ་ཚོགས་དང་། ངོ་ཚ་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་པར་གྱུར་པ་ན། དེ་ལ་ཆགས་པ་སྤང་བར་བྱ། ད་ང་ཚོ་ཁོ་དགོས་པའི་དབང་གིས། ཁོ་དགོས་པའི་དབང་གིས་དེ་འདྲའི་ཨ་ནི་སོ་སོ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཆོས་པ་རྣམ་དག་ཅིག་ཡིན་ན་ཡང་། ད་སེམས་ཅན་གྱི་ཅིག་ངོ་སྲུང་བྱས་ནས་དེ་འདྲ་ཕེབས་དགོས་ཡོང་གི་འདུག་ཡ། མི་འདུག་སྐྱེས་བུ་དམ་པ་དེ་འདྲ་མཛད་སྒོ་འདྲ་པོ་དེ་འདྲ་གདན་འདྲེན་ཞུ་གི་འདུག་མཛད་སྒོ་དེ་འདྲ་གདན་འདྲེན་ཞུས་ནས་ཡང་ཏོག་ཙམ་ཁོ་ཅིག་ཅི་འདྲ་མི་འདྲ་བཀའ་མོལ་གནང་ཡ་འདྲ་པོ་དང་། ཨ་ནི་འདི་མདུན་འདི་ལ་ཡང་ཅིག་ང་ཚོས་འཁྲབ་སྟོན་འདྲ་པོ་དེ་འདྲ་བྱས་ནས་རོ། ལྟད་མོ་འདྲ་མ་འདྲ་དེ་འདྲ་གཞས་ཞབས་བྲོ་དེ་འདྲ་འཁྲབ་ནས་ཡང་དེ་ལ་ཡང་ཆེ་བསྟོད་བྱས་ནས་གཞས་ཞབས་གཞས་དེ་འདྲ་ཕུལ་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་བ། ད་དེ་འདྲའི་སྐབས་ལ་གང་ཅི་ཁོ་ལྟ་དགོས་རེད་རོ། ཨ་ནི་འགྲོ་དགོས་རེད། དྲི་མེད་གཏམ་ཡང་བྱེད་དགོས་རེད། དེ་ནས་ལྷག་པར་དུ་ང་ཚོས་ད་ཅིག་ནད་པ་དང་ཨ་ནི་རྒན་འཁོགས་རིགས་དེ་ཚོ་ཁོ་དུས་ཚོད་མ་འཁྱོལ་བ་དེ་འདྲ་དཀའ་ངལ་ཡོད་ན་དུས་ཚོད་འཁྲིས་ལ་འགྲོ་ནས་ཁོ་གཏམ་དེ་འདྲ་ཁོ་ཚོ་ལ་ཕན་ཡག་གི་ཆེད་དུ་ཏོག་ཙམ་སེམས་པ་གུ་ཡངས་པོ་ཆགས་ཡག་ཆེད་དུ་ཅི་འདྲ་མི་འདྲ་བཤད་དགོས་ཟེར་བ་དེ་དྲི་མེད་གཏམ་ཟེར་དེ། ཡག་པོ་འདུག་ཁོ་ནད་པ་དེ་ཚོ་སྙིང་རྗེ་ནད་ཀྱིས་མནར་ནས་ཁོ་ཕ་གིར་སྨན་ཁང་ནང་ལ་བསྡད་ཉན་མ་འགྲོ། ད་ནད་ཀྱིས་གདུང་། དེ་ནས་ཅིག་དེ་འདྲ་ཅིག་ལ་ཁོ་སྐད་ཆ་སྙན་པོ་ར་དེ་འདྲ་སྒྲུང་འདྲ་པོ་དང་ཅིག་ཅི་འདྲ་མི་འདྲ་དོན་དག་ཡོད་ལ་མེད་ལ་དེ་འདྲ་བཤད་བསྡད་ན་ཁོ་སེམས་པ་ཡེངས་ནས་ཁོ་ཏོག་ཙམ་སེམས་པ་གུ་ཡངས་པོ་ཆགས་ན་དེ་གི་རྐྱེན་བྱས་ནས་ཁོ་ན་ཚ་མགྱོགས་པོ་དྲག་ཡ། རེད་བ། ནད་པ་དང་ནད་གཡོག་གཉིས་ཀ་ནི་དུས་ཚོད་མགྱོགས་པོ་ཆོད་ཡ་དེ་ཡོང་གི་རེད། ད་ཕར་ཕྱོགས་དེ་ནད་པ་ཡ་ང་ལ་སྡུག་སུ་ཡོད་ཟེར་ན་ཏོ་དེ་ཚུར་ཕྱོགས་ནད་གཡོག་དེ་ཁ་ཆེ་དྲག་རྒྱུ་མེད་བསྡད་དང་དེ་ནི་རེད་བ། དུས་ཚོད་མ་ཆོད། གཉིས་ཀ་ཉམས་འགྲོ་བ་རེད་ད། རེད་བ། ད་དེ་འདྲའི་སྐབས་ལ་ནི་དྲི་མེད་གཏམ་ཟེར་དེ་ཁོ་ང་ཚོ་དེ་ལ་ཡ་ཅིག་ཞེ་པོ་ཅིག་ང་ཚོ་འཆར་ཡན་བྱས་ནས་དགོས་པ་གི་རང་བཞིན་བྱས་ནས་ཆགས་པ་འདྲ་པོ་དེ་འདྲའི་གི་རྐྱེན་བྱས་ནས། ཀུན་སློང་ནང་ལ་ཅིག་ཆགས་པ་གིས་འདྲེས་ནས་མ་ཡིན་པ་བྱས་ནས་ཁོ་དགོས་དབང་གིས་ད་ལྟད་མོ་ལྟ་ཡ་དང་དེ་འདྲ་བྱེད་དགོས་རེད། ད་ལྷག་པར་དུ་ང་ཚོ་དེ་མི་སྐྱོ་བ་དེ་འདྲའི་སྤྲེའུ་འདྲ་པོ་དེ་འདྲ་ཁྱེར་ནས་ད་སློང་མོ་བ་དེ་འདྲ་གི་སྲང་ལམ་གསེང་ལ་དེ་འདྲའི་ལྟད་མོ་འདྲ་མི་འདྲ་འཁྲབ་ཀྱི་འདུག་ཨ། འོ་དེ་ཚོ་ལ་ལྟ་དགོས་རེད་ཟེར་བ། དེ་ཚོ་ལ་ལྟ་ཁོ་ཚོ་ལ་ཡོན་འདྲ་པོ་དེ་སྤྲད་དགོས། ད་ཁོ་ཚོ་མི་གི་རྗེས་ལ་སྙིང་རྗེ་ད་ག་རེ་ཟ་སྣོད་འདྲ་པོ་ཅིག་ན་དེ་འདྲའི་ཁོ་ཚོ་སློང་ག་སླེབས་ཀྱི་འདུག་ཨ། འོ་དེ་འདྲའི་སྤྲད་དགོས་རེད་ཁོ་ཚོ། ད་སོ་སོ་ཏོག་ཙམ་མཐོང་ཡོང་མཁན་ཅིག་མིང་འདྲ་ཅིག་ཡོད་ན་དེ་ལྟ་ག་འགྲོ་གི་ཡོད་ན་མི་མང་པོ་གིས་ཨོ་ཁོ་སླེབས་ཤག་ང་ཚོས་ལྟ་དགོས་ཟེར་ཟེར་ནས་མི་མང་པོ་གིས་ཁོ་ལ་ལྟ་རོགས་བྱེད་ཡ་དང་། ཕར་ཕྱོགས་སེམས་ཅན་དེ་གི་སྙིང་རྗེ་ཉམ་ཆག་ཉམ་ཐག་པ་དེ་གི་འཚོ་ཐབས་ལ་ཕན་འགྲོ་གི་ཡོད་པ། འཚོ་ཐབས་ལ་ཕན་གི་ཡོད་རེད་བ། འོ་དེ་གསུང་གི་འདུག་ད་དེ་ནས་མ་ང་ཚོ་དོན་དག་མེད་པའི་ད་ཅིག་ང་ཚོ་སྤྱོད་པ་ཙག་གི་ཙིག་གི་དོན་མེད་ཀྱི་ཨ་ནི་སྤྱོད་པ་ཙག་གི་ཙིག་དེ་འདྲ་ལ་ཡང་སེམས་པ་ཡེངས་ནས་འཇུག་ནས་བྱེད་ཤོར་གི་ཡོད་རེད་བ། ད་དེ་ཚོ་ཨ་ནི་སྤངས་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད་བ། དོན་མེད་ས་རྐོ་རྩྭ་གཅོད་དང་། ས་རིས་འབྲི་སོགས་བྱེད་གྱུར་ན། བདེ་གཤེགས་བསླབ་པ་དྲན་བྱས་ནས། སྐྲག་པ་དེ་ཡི་མོད་ལ་དོར། འགྲིག་གི་འདུག་ཨ། ད་ང་ཚོ་བྱང་ཆུབ་སེམས་དཔའ་དགེ་སློང་རེད་བ། དགེ་སློང་རྟེན་ཅན་གྱི་བྱང་སེམས་ཡིན་ན་ད་ང་ཚོ་སྤྱིར་བཏང་ནས་ཁོ་འདི་ས་བརྐོ་ན་ས་ཁྲུ་གང་ལས་མར་བྲུས་ནས་སྲོག་ཆགས་ཡོད་མེད་ལ་མ་ལྟོས་པར་ས་བརྐོས་ན་ཁོ་ས་བརྐོ་ཡི་ལྟུང་བྱེད་རེད་བ། ཨ་ནི་རྩྭ་སྔོན་གཅོད་པའི་འདི་ཡོད་རེད་བ། ག་རེ་ཟ། རྩྭ་སྔོན་གཅོད་པ་དེ་ཡང་འབའ་ཞིག་པ་ལྟུང་བྱེད་རེད་བ། ད་ང་ཚོ་འདི་མི་སྒེར་ལ་ཞལ་ལག་འདི་འདྲའི་སྒང་ལ་ས་རིས་བྲིས་པ། ས་དང་ཅོག་འདྲ་པོ་འདི་འདྲའི་གི་མི་སྒེར་རི་མོ་འདྲ་མི་འདྲ་དོན་མེད་འདི་འདྲའི་བྲིས་ཤོར་གི་འདུག་ཅོག་ཙེ་འདྲ་པོ་འདི་འདྲའི་སྒང་འདི་འདྲའི་བྲིས་ཡོང་གི་འདུག་ད་དེ་ཚོ་འདི་འདྲའི་བྱེད་ཤོར་གི་འདུག་ན་ཨ་ནི། བདེ་བར་གཤེགས་པ་སངས་རྒྱས་ཀྱིས་བཅས་པ་མཛད་བཞག་པའི་བསླབ་པ་དེ་ཡང་དེ་དང་འགལ་འགྲོ་གི་འདུག་ཟེར་ནས་ཁོ་ཤེས་བཞིན་གྱི་བྱ་ར་བྱས་ནས་ལམ་སང་ཨ་ནི་རིག་པ་བྱས་ནས་ཨ་ནི་བསླབ་པ་དང་འགལ་བའི་ཨ་ནི་དེ་འགལ་བ་ཡིན་ན་དེ་གི་ག་ཡིན་ན། བསླབ་པ་ཆུང་ཆུང་ཅིག་འགལ་བ་ཡིན་ན་དེ་གི་རྐྱེན་བྱས་ནས་ངན་འགྲོ་ངན་སོང་ལ་ལྟུང་ཡག་གི་ཉེན་ཁ་ཡོད་དུས། ད་ངན་འགྲོ་ངན་སོང་གི་ཨ་ནི་ངན་སོང་དུ་ལྟུང་བའི་སྐྲག་པས་སྐྲག་པ་སྟེ། སྐྲག་ནས་དེའི་མོད་ལ་ཨ་ནི་དེ་མ་ཐག་ཏུ་ང་ཚོ་ས་བརྐོ་ལ་སོགས་པ་དེ་ཟློག་ཐུབ་པ་བྱེད་དགོས་རེད་ཟེར་རོ། དེ་ནས་ད་གང་ཚེ་སྐྱོབ་པར་འདོད་གྱུར་ཏམ། སྨྲ་བར་འདོད་པ་གྱུར་ན་ཡང་། དང་པོ་རང་གི་སེམས་བརྟགས་ནས། བརྟན་པས་རིག་པར་བྱ་བ་བདེན། ད་དེ་ཚོ་ང་ཚོ་ལྟག་ལ་ཆ་ཚང་ཞུས་ཚར་རེད་ད། ཨ་ནི་དུས་གང་ཞིག་གི་ཚེ་ལུས་ཀྱི་སྒོ་ནས་སྤྱོད་པ་ཟེར་ཏེ་ཕར་འགྲོ་བར་འདོད་པ། རེད་བ། གནས་སྤོས་བྱས་ཏེ་ལུང་པ་གཅིག་ནས་གཅིག་ཏུ་ཕར་ཨ་ནི་འགྲོ་འདོད་བྱུང་བ་དང་། ངག་ནས་ཨ་ནི་ཅིག་སྐད་ཆ་འདྲ་བོ་ཅིག་ཨ་ནི་ཅིག་བཤད་ཡག་གི་འདོད་པ་སླེབས་ཡོང་གི་འདུག་ན། དང་པོ་རང་གི་སེམས་བཏང་ནས་ཡག་པོ་འདུག་ཨ། ཨོ་ག་རེ་བྱས་ནས་ངས་ཀྱི་སྐད་ཆ་དེ་ག་རེ་བྱས་ནས་བཤད་ཀྱི་འདུག་ང་ཕ་གིར་འགྲོ་ཡག་དེ་ག་རེ་དོན་དག་འགྲོ་གི་འདུག་བལྟ་དགོས་རེད་བ། དེ་ལ་དགོས་པ་ཡོད་མེད་དང་། འགྲོ་རིགས་མི་རིགས་དང་། ང་དེ་ཁ་ནས་མར་བཏོན་པ་ཡིན་ན། དེ་མི་ལ་ཕོག་ཐུག་འགྲོ་ཡ་དང་། ཅིག་དེ་བ་འཛོལ་ཆགས་ཡ་དང་ཚིག་རྩུབ་ཆགས་ཡ་དང་ག་རེ་ག་རེ་འདུག་ཡག་པོ་བརྟགས་ནས་ཨ་ནི། དང་པོ་ཨ་ནི་ཀུན་སློང་བརྟན་པོ་བཅོས་ནས། ཀུན་སློང་བརྟན་པོ་བཅོས་ནས་ཨ་ནི་རིགས་པ་དང་ལྡན་པ། ཁོ་རིགས་མི་རིགས་ཁོ་བརྟགས་ནས་ཨ་ནི། ཁོ་ཕ་གི་ལ་ཏག་ཏག་ཅིག་ཨ་ནི་འགྲིག་གི་འདུག་ན། ཨ་ནི་བྱ་བ་དེ་ལ་འཇུག་དགོས་ཀྱི་རེད། རེད་བ། བརྟན་པའི་རིགས་པར་ལྡན་པ་བྱ། ད་ང་ཚོ་ཉོན་མོངས་སྐྱེ་ཡག་གི་ཨ་ནི་གྲབས་འདྲ་བོ་ཅིག་ད་ཚུལ་མིན་ཡིད་བྱེད་རྣམ་རྟོག་གི་རྐྱེན་བྱས་ནས་ད་ཆགས་སྡང་སྐྱེ་ཡག་གི་ཨ་ནི་ད་ཉེན་ཁ་འདྲ་བོ་ཅིག་སླེབས་ཡོང་གི་འདུག་ན། ད་ཤེས་བཞིན་གྱི་དེ་མ་ཐག་ཏུ་ཨ་ནི་ཁོ་ཆགས་སྡང་སྐྱེ་བའི་ད་ཁ་སང་ནས་ང་ཚོ་འདི་ཡོད་པ་སོ་སོ་ག་དུས་ན་ཁོང་ཁྲོ་ཟ་ཡག་གི་ཨ་ནི་ཉེན་ཁ་ཡོད་ས་གི་ད་ཅིག་ཁོར་ཡུག་འདྲ་བོ་ཅིག་དམིགས་བསལ་བྱས་ནས་ངེས་པར་དུ་འགྲོ་དགོས་ཀྱི་ཡོད་ན། ད་ཁོང་ཁྲོ་གི་གཉེན་པོ་གཙོ་བོ་དེ་བསྟེན་ནས་རེད་བ། ཁོང་ཁྲོ་ཟ་ཡག་གི་ཉེན་ཁ་ཆེན་པོ་ཡོད་དུས་ཨ་ནི་འགོ་སྟོད་ནས་ད་ཁོ་བའི་རིག་པ་བསྒྲིམས་ནས་ཨ་ནི་ཁོང་ཁྲོ་སྔོན་འགོག་བྱེད་ཡག་གི་ཐབས་ཤེས་བྱེད་དགོས་ཀྱི་རེད་བ། ད་དེ་ནང་བཞིན་ཁོ་ཆགས་པ་སྐྱེ་ཡག་གི་དེ་འདྲའི་ཅིག་ཉེན་ཁ་ཡོད་ས་ཅིག་འགྲོ་དགོས་ཀྱི་ཡོད་ན། དེ་ནང་བཞིན་ད་འདོད་ཆགས་ཀྱི་གཉེན་པོ་གཙོ་བོ་ཁོ་ནི་ཡིད་ལ་བྱས་ནས། ཁོ་ཞེན་ཆགས་མི་སྐྱེ་ཡག་ཐབས་ཤེས་དེ་བྱས་ནས་འགྲོ་དགོས་ཀྱི་རེད་བ། འོ་ད་དེ་གསུང་དགོས་རེད། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་འདོད་པ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། ཤེས་བཞིན་དུ་ནི་གནས་པར་བྱ། ད་སྒོམ་འདྲ་བོ་ཅིག་རྒྱབ་ཟེར་གོ་ད་དེ་ལ་རེད་བ། ལས་སུ་མི་བྱ་སྨྲ་མི་བྱ་ཟེར་བ། ང་ཚོ་ལུས་ཀྱི་སྒོ་ནས་ཁྱོད་རང་གཡོ་འགུལ་ལ་སོགས་པ་ལུས་ལ་ལས་ཀ་གང་ཡང་མ་སྤྲད། ངག་གི་སྨྲ་བརྗོད་ལ་སོགས་པ་ངག་ལ་ལས་ཀ་གང་ཡང་མ་སྤྲད་རེད་བ། ད་ཡིད་ཀྱི་རྣམ་ཤེས་དེ། ཡིད་ཀྱི་རྣམ་ཤེས་དེ་གི་ནུས་པ་གང་ཡོད་བཏོན་རེད་བ། ལམ་སང་ནས་ཨ་ནི་ཆགས་སྡང་དེ་སྔོན་འགོག་བྱེད་ཡག་གི་ཆེད་དུ། ཨ་ནི་ཆགས་སྡང་མི་སྐྱེ་ཡག་གི་ཐབས་ཤེས་ལ་ཡ་ད། ཡིད་ཀྱི་རྣམ་ཤེས་དེ་ཚུལ་མིན་གྱི་རྣམ་རྟོག་གིས་མི་གཡོ་བ། ཤིང་སྡོང་བརྟན་པོ་ནང་བཞིན་གནས་དགོས་རེད། དེ་ཡག་པོ་ཞེ་པོ་འདུག་རེད་བ། འདི་ཅི་ཐུབ་ན། ཤེས་བཞིན་དུ་ནི་གནས་པར་བྱ། དཀའ་ལས་ཁག་པོ་ཡོད་རེད་ད། ད་དེ་ནས་མར་ང་ཚོ་ཅིག་དགོད་པ་ལ་སོགས་པ་དེ་འདྲས་རེད་བ། ད་སྣང་བ་སྐྱིད་སྐྱིད་རེད་བ། དེ་འདྲས་བྱེད་ས་གི་ཡང་སྐབས་དེ་འདྲ་ཡོང་གི་རེད་བ། ད་དེ་འདྲའི་སྐབས་ལ་ཡང་ང་ཚོ་མཐའ་གཅིག་ཏུ་དེ་འདྲའི་སྣང་བ་སྐྱིད་པོ་བྱེད་རྒྱུ་མ་རེད་ཟེར་བ། ཁོ་དྲན་ཤེས་བསྟེན་དགོས་རེད། དྲན་ཤེས་བསྟེན་ནས་བྱས་ནས་ང་ཚོ་ཞིག་ཕ་གི་ལ་ད་ཏོག་ཙམ་སྐྱིད་པོ་ཡང་ཡོད་པ་བྱས་རེད་བ། ཨ་ནི་ཉོན་མོངས་ཀྱི་གཞན་དབང་དུ་མ་སོང་བ་འདྲ་བོ་ཅིག་དཀྱིལ་མ་འདྲ་བོ་ཅིག་འགྲོ་དགོས་ཀྱི་ཡོད་ས་རེད་བ། རེད་བ། ད་རྩེད་མོ་དེ་ཚོ་དྲངས་ནས་ང་ཚོ་རྐང་རྩེད་སྤོ་ལོ་རྩེ་ཡ་དེ་ཚོ་དྲངས་ནས་དེ་ལ་ཞེ་པོ་དབྱིངས་ཞུགས་ནས་ཁོ་བྱུང་བ་ཡིན་ན། དེ་ག་རེ་ཟེར་དགོས་རེད། ངན་ལང་ཤོར་རྒྱུ་ཡོད་རེད་བ། ངན་ལང་ཤོར་དུས་ད་ཁོ་དེ་རྟག་པར་རྩེ་ག་རྒྱུག་བསྡད་དགོས་རེད། ད་དེ་ཚད་བརྒལ་རེད་བ། ཏོག་ཙམ་རྩེ་ནས་ཁོ་ང་ཚོ་ངན་དེ་ལ་བྱས་ཙང་ཁོ་རྦད་དེ་མཐའ་གཅིག་ཏུ་དགོད་པ་གི་རང་བཞིན་དེ་འདྲའི་གཞན་དབང་དུ་མ་སོང་བ་བྱས། ད་མི་ཚེ་ཁོ་རང་རྐང་རྩེད་སྤོ་ལོ་རྩེ་ནས་ད་ག་རང་འཚོ་བ་སྐྱེལ་བསྡད་མི་མང་པོ་ཡོད་རེད་བ་ཡ། རེད་བ། དེ་ནང་བཞིན་ང་ཚོ་བྱས་ཡ་མ་རེད་བ། ད་ཁོ་གཟུགས་པོ་འཕྲོད་བསྟེན་ལ་ཕན་གྱི་རེད། ཁོ་གུང་སེང་འདྲ་བོ་དེ་འདྲ་ལ་ཏོག་ཙམ་བོལ་དེ་ཁོ་ཡར་འགྲིལ་མར་འགྲིལ་བྱས་བསྡད་ན་ཁོ་སྣང་འགྲོ་བ་སྐྱིད། མཐའ་གཅིག་ཏུ་དགོད་པ་མ་བྱེད། ད་གང་ཅི་དེ་ལས་དེའི་གནས་སྐབས་ལ་ཡང་ང་ཚོས་དྲན་པ་དང་ཤེས་བཞིན་བསྟེན་དགོས་རེད་གསུང་གི་འདུག་བ། དེ་ནས། དགོད་དང་ག་ཞར་བཅས་པའམ། གལ་ཏེ་ང་རྒྱལ་རྒྱགས་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོན་ཅན་བསླུ་སེམས་སམ། གང་ཚེ་བདག་བསྟོད་ལྷུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། གཤེ་བཅས་འབྱེར་དང་བཅས་གྱུར་པ། དེ་ཚེ་ཤེས་བཞིན་གནས་པར་བྱ། ད་ང་ཚོ་འདི་ཡ་ཕ་གིའི་དྲན་པ་དང་ཤེས་བཞིན་བསྟེན་ས་གི་ང་ཚོ་མི་ཚེ་ནང་ལ་ཅིག་ཉིན་རེ་ཉིན་རེ་ཉིན་རེ་མར་ཡོང་བསྡད་ཡ་ཅིག་ཡོང་བསྡད་ཡ་དེ་གའི་དེ་སྐབས་ལ་ཨ་ནི་ང་ཚོ་དྲན་ཤེས་མ་ཉམས་པ་བྱེད་དགོས་ས་གི་ད་དཔེ་མཚོན། དཔེ་མཚོན་དེ་གའི་ཚོ་སྔོན་ནས་གསུང་གི་འདུག་བ། འོ་དེ་རེད། ད་ཡུལ་ལ་རྦད་དེ་ཁྱབ་དྲགས་པའི་ད་སེམས་ཧ་ཅང་གི་ཕ་གི་ཁྱབ་དྲགས་པའི་ཨ་ནི་དགོད་པ་གི་རང་བཞིན་ཅན། ད་ག་ཞར་ཟེར་དེ་བཞད་གད་བྱེད་པ། བཞད་གད་བྱེད་པ་དང་ཅོ་འདྲི་བ། ཅོ་འདྲི་བ་ཟེར་བ། དེ་ནས་ང་རྒྱལ་རེད་བ། ཨ་ནི་ཁོ་ལས་ད་ང་ལྷག་གི་རེད་བསམ་པའི་ང་ཚོ་ང་རྒྱལ་དེ་ཡོད་རེད་ད་ཡང་། ད་རྒྱགས་པ་དང་ང་རྒྱལ་གཉིས་ཀྱི་ཁོ་གཉིས་འདྲ་བོ་བློ་ཁོ་རང་ཡ་མཐོ་བའི་རྣམ་པ་ཅན་ཡིན་པ་གཅིག་པ་རེད། འདི་གཉིས་ཀ་ག་རེ་ཟེར་ང་རྒྱལ་དེ་རྩ་ཉོན་ནང་ལ་ཡོད་པ་བྱས། རྩ་ཉོན་ནང་ཡོད་པ་བྱས། རྒྱགས་པ་དེ་ཉེ་ཉོན་ནང་ལ་ཡོད་རེད་བ། ད་རྒྱགས་པ་དེ་རང་གི་གཟུགས་དང་ལང་ཚོ་ལ་ ཆགས་ནས་སེམས་ཡོངས་སུ་གཏོད་པའི་རྣམ་པ་ཅན་རེད། གཞན་པ་ཅིག་ལ་ཁོ་ལྷག་པ་ཡིན་བསམ་དྲན་དགོས་མ་རེད། རེད་བ། སོ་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 ད་སྣང་བ་དག་ནས་ཨ་ནི་ཡག་པོ་ཅིག་རེད་དེ་ཡོད་བསམ་དགོས་རེད་ད་ཁོ་རེད་བ། འོ་དེ། ད་མི་ཁ་ཤས་ཁོ་རང་ཅིག་ཞེ་དྲག་མ་ཤེས་ན་ཡང་ག་ལ་གང་འཚམ་ཤེས་ཀྱི་ཡོད་བསམ་ནས་ཁོ་རང་ཅིག་སྣང་བ་དག་མཁན་ཅིག་རིགས་ཅིག་ཡོང་གི་འདུག་རེད་བ། དེ་ཡོན་ཏན་གྱི་རྐྱེན་བྱས་ནས་ཁོ་ཨོ་ཤེས་ཀྱི་ཡོད་རེད་ད་ཨོ་ཤེས་ཀྱི་ཡོད་རེད། དེ་འདྲའི་གི་དེ་རྒྱགས་པ་སྐྱེ་ནང་བཞིན་གྱི་ཡོན་ཏན་དེ་ཡོད་མ་རེད། ཡིན་ན་ཡང་ད་དེ་གི་ཁོ་སྣང་བ་དག་ནས་ག་ལ་གང་འཚམ་ཅིག་ཤེས་ཀྱི་ཡོད་བསམ་ནས་དེ་འདྲའི་ཁོ་དྲན་གྱི་ཡོད་རེད་བ། ད་ང་ཚོ་འདི་བོད་ལ་ནི་ང་ཚོ་སྤྲེའུ་བླ་རྒན་ཅིག་ཡོད་ཟེར་བ་དང་དེ་གས་ནི་ང་ཚོ་དེ་མཁན་ཟུར་རིན་པོ་ཆེ་དམ་པ་དེ་གསུངས་གནང་གི་རེད་བ། དེ་ད་དེང་སང་ང་ཚོ་ཕྱག་དཔེ་གྲྭ་ཚང་མ་ཏེ་དེ་སྐུ་གཟུགས་བདེ་པོ་མི་འདུག་ཨ་གསུངས་རེད་ཟེར། ཨ་ནི་རྒན་ཅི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 ་རྒན་བསོད་ནམས་མགོན་པོ་དང་དེ་ཅི་ཅི་ཅི་རྒན་ཅི་ཅི་ཅི་ཟེར་དེ་ཚོ་ཡར་སྨོས་ནས་དེ་ཚོ་ཚང་མ་ཨ་ནི་སྐུ་གཟུགས་བདེ་པོ་མི་འདུག་ཨ་ཟེར་རེད་བ། ད་དེང་སང་ང་བདེ་པོ་མི་འདུག་ད་ཟེར་ཟེར། ད་ཁ་ཐུག་ཁོ་དཔེ་ཆ་གྲྭ་ཡིན་ལབ་ན་ཅིག་ཁྱད་མཚར་འབྱོར་བ། ད་སོ་སོ་ཡང་ཞེ་དྲག་མ་ཤེས་ན་ཡང་ག་ལ་གང་འཚམ་དེ་གྲྭ་བ་ནང་ལ་ཡོད་ཡོད་བསམ་མཁན་དེ་འདྲ་ཡོང་གི་ཡོད་རེད་ད་ཁོ་རོ། དེ་ཚོ་ད་ཡོན་ཏན་གྱི་རྐྱེན་བྱས་ནས་རྒྱགས་པ་རེད་རྒྱགས་པ། ལུས་རྒྱགས་པ་དེ་མ་རེད། དེ་ཁོ་སེམས་ཁོ་རང་ཡ་ཅིག་སེམས་ཡོངས་སུ་གཏོད་པའི་རྣམ་པ་ཅན། ཁོ་ཡ་བཀྱག་དེ་ཁོ་གཉིས་ང་རྒྱལ་དང་རྒྱགས་པ་གཉིས་དེ་འདྲ་བོ་ཞིག་འབྱོར་བ། དེ་ནས་གཞན་གྱི་སྐྱོན་ཨ་ནི་མཚང་འབྲུ་བའི་བསམ་པ། ཁོ་ལ་སྐྱོན་དེ་འདྲ་ཡོད། ཁོ་སྐྱོན་དེ་ཡང་སྔོག་འོ་ཟེར་ནས་ཁོ་ཕ་གི་ལ་ཅིག་སྐྱོན་མི་གི་གཞན་གྱི་མཚང་འབྲུ་ཡོད་ཁོ་བསམ་བློ་སྐྱེ་འགྲོ་བྱེད་ཀྱི་འདུག་བས། ཡང་མིན་ན་དེ་ནས་ད་སྐྱོན་ཅན་ཟེར་དེ་ང་ཚོ་ཆོག་མ་ཤེས་པའི་ཨ་ནི་ཅིག་ཁྱད་འཚོལ་བ་འགྲོ་ཅིག་དགོས་ཀྱི་འདུག་ཨ་ནི་སྐྱོན་ཅན་བྱེད་འགྲོ་བྱེད་ཀྱི་འདུག་བས། ད་ང་ཚོ་འདི་བློ་ལྷན་སྐྱེས་སྡུག་ཅག་འདུག་བ། ག་དུས་ཡིན་ན་ང་ཚོ་སོ་སོ་སོ་ལ་ཁྱད་འགྲོ་ཅིག་དགོས་པས་ཞར་དང་ཞོར་ལ་མཁས་པ་ཅིག་འདུག་ད་ནི་ཁྱད་དེ་འཚོལ་ནས་རང་གཅེས་འཛིན་གྱི་རྒྱུག་བཅུག་གི་འདུག་བ། རེད་བ་ཡ། འདི། ད་ཁོ་ཁ་སང་ང་ཚོ་དཔེ་མཚོན་མང་པོ་ཤོད་ཚར་ད། ཁོ་བ་སི་འདྲ་ཅིག་ནང་འགྲོ་ན་ཡང་ཁོ་རྐུབ་བཀྱག་ཅིག་རག་ཡ་དང་རྐུབ་བཀྱག་ཡག་ཅིག་རག་ཡ་འདྲ་བོ་དེ་འདྲ་ཡིན་པས་བློ་ལྷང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 ་སྐྱེ་གི་འདུག་སྒེའུ་ཁུང་ཡོད་ས་འདྲ་བོ་ཅིག་ད་དུ་བ་ཅིག་རྐུབ་བཀྱག་ཡག་ཅིག་དགོས་འདུག་ང་ཚོ་ལ། ད་དེ་ནས་གཡོ་སྒྱུ་གི་ཨ་ནི་ཐོག་ནས་ཨ་ནི་གཞན་ཨ་ནི་ཁོ་བསླུ་ཡག་གི་གྲབས་བྱེད་པ། རོ། མགོ་སྐོར་བསླུ་བྲིད་བྱེད་ཡག་གི་གྲབས་བྱེད་པ། ཡང་མཚམས་རེ་ཨ་ནི་སོ་སོ་ལ་བསྟོད་རོ། སོ་སོ་ལ་བསྟོད་ར་འདྲ་བོ་ཞིག་བཏང་། ད་ང་དེ་བྱས་ཙང་ད་ད་གིན་དེ་སོ་སོ་བསྟོད་ར་བཏང་གི་འདྲ་བོ་ཆགས་སོང་བ་ཡ། ང་བདེ་པོ་མི་འདུག་ཟེར་ཡ་དེ་རོ། འོ་དེ། ད་དེ་འདྲས་ཀྱི་ཨ་ནི་ག་རེ་ཟ། ཁོ་ཀུན་སློང་ད་མི་སྣ་ཅིག་སླེབས་ཡོང་དུས་ནས་ང་ཚོ་ཤེས་བཞིན་གྱི་བྱ་ར་བྱས་ནས་རིག་ཐུབ་པ་བྱེད་དགོས་ཀྱི་ས་རེད། ད་གཞན་ལ་སྨོད་པ་ཉིད་དང་ནི། རེད་བ། ད་གཞན་ལ་ཁོ་འཕྱ་སྨོད་བྱེད་ཡ། ཁོ་དོན་མེད་ཀྱི་ཁོ་ཕ་གི་ལ་འཕྱ་སྨོད་བྱེད་ཡ་གི་ཨ་ནི་བསམ་བློ་སླེབས་དགོས་རེད་བ། དེ་ནས་གཤེ་གཤེ་ཟེར་ཡ་དེ་གཞན་ལ་སྐུར་འདེབས་ཀྱི་སྐྱོན་བརྗོད་བྱེད་པ། འཇབ་པ་ཟེར་ཡ་དེ་ང་ཚོ་ཁོ་ལ་ཁ་གཏད་བཀྱག་ནས་རྩོད་པ་རྒྱག་པ། རེད་བ། ཁ་རྩོད་འགྲོ་བ་དེ་རྒྱག་ག་བྱེད་ཀྱི་འདུག་ང་ཚོ་རེད་བ། དེ་ནས་ད་དེ་འདྲས་ཀྱི་ཨ་ནི་ཁོ་རྣམ་རྟོག་འདྲ་མི་འདྲ། དེ་འདྲའི་བྱ་བ་ཀུན་ནས་སློང་མཁན་གྱི་རྣམ་རྟོག་འདྲ་མི་འདྲ་མི་སྒེར་ཤར་ཡོང་གི་འདུག་ན། ད་དེ་བྱ་བ་དེ་ལ་ཁོ་མ་འཇུག་གོང་ནས་ཕ་གི་ལ་གཉེན་པོ་ནུས་ལྡན་དུ་བཅས་ནས་ད་གིན་ནང་བཞིན་བྱས་ནས་རེད་བ། ད་ཨ་ནི་རང་གི་སེམས་དགེ་དམིགས་པ་ལ་དེ་ནས་དྲན་ཤེས་ཀྱིས་ཕ་གི་བཟུང་ནས་ཤིང་སྡོང་ནང་བཞིན་ཤིང་སྡོང་བརྟན་པོ་ནང་བཞིན་མི་གཡོ་བར་གནས་པ་བྱེད་ཐུབ་པ་བྱེད་དགོས་རེད། འོ་དེ། དེ་ཚེ་ཤེས་བཞིན་གནས་པར་བྱ། ད་རྙེད་པ་དང་བཀུར་སྟི་ལ་སོགས་པ་དེ་འདྲས་ཀྱི་བསམ་བློ་ལ་རེ་བ་བྱེད་རོགས་བྱེད་ཀྱི་འདུག་ན་ཡང་དེ་དུས་བསམ་བློ་ག་འདྲ་ཞིག་བཏང་དགོས་རེད། རྙེད་དང་བཀུར་སྟི་གྲགས་འདོད་པ། གཡོ་འཁོར་དོན་དུ་གཉེར་འདོད་པའམ། བདག་སེམས་རིམ་གྲོ་འདོད་གྱུར་ན། ད་གཞན་པ་དེ་ཚོ་འགྲིག་གི་འདུག་རིམ་གྲོ་ཟེར་ཡ་དེ་ང་ཚོ་དཀོན་གཉེར་བྲེལ་བྱེད་ལ་སོགས་པ། རེད་བ། ང་ཅིག་དེ་བ་གཡས་གཡོན་དེ་ཚོ་དགེ་རྒན་འདྲ་ཡིན་ན་ཁོ་ཚོ་ང་ལ་ཅིག་དེ་བ་ཅིག་མ་སཱ་ཇི་བཏང་ནས་རོ་ཕུར་བུ་བཏང་ཡ་ལ་སོགས་པ་དང་རྐང་པ་ཕུར་ལ་སོགས་པ་དང་དེ་འདྲས་ཅིག་འདྲ་མི་འདྲ་ལ་ང་ཚོ་དེ་འདྲས་ཀྱི་བྱེད་ཅིག་དེ་འདྲས་བྱུང་ན་སྙམ་པའི་རོ། དེ་འདྲས་བྱུང་ན་སྙམ་པའི་ང་ཚོ་རེ་འདོད་ཀྱི་བསམ་པ་དེ་འདྲས་ཡོང་གི་ཡོད་རེད་བ། དེ་ནས་དེ་ཚེ་ཤེས་བཞིན་གནས་པར་བྱ། ད་ད་གིན་ནང་བཞིན་དགོངས་པ་བཞེས་ཡ་རེད། དེ་ནས་ད་ང་ཚོ་གཞན་དོན་འབའ་ཞིག་ད་བྱང་ཆུབ་སེམས་དཔས་ད་དུས་དང་རྣམ་པ་ཀུན་ཏུ་གཞན་དོན་འབའ་ཞིག་ཨ་ནི་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། ད་གཞན་དོན་འབའ་ཞིག་སེམས་པའི་ཚེ་ག་འདྲ་བྱེད་དགོས་ཟེར་ན། གཞན་དོན་ཡལ་བར་འདོར་བ་དང་རང་དོན་གཉེར་བར་འདོད་པ་དང་སྨྲ་བར་འདོད་པའི་སེམས་བྱུང་ན་དེ་ཚེ་ཤེས་བཞིན་གནས་པར་བྱ། ད་ང་ཚོ་ ཡི་གེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་པོ་བཞག་གཡས་གཡོན་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁོ་ཕ་གི་ལ་ང་ཚོ་ཕར་དམིགས་པའི་ཡུལ་ལ་ཚུར་ཨ་ནི་བདེ་བའི་མགྲོན་དུ་གཉེར་ནས་བཞག་ནས། ཨ་ནི་དེ་དཀྱིལ་ལ་ང་ཚོ་ད་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་འབའ་ཞིག་བྱེད་ཀྱི་ཡིན་ཟེར་ནས་ང་ཚོ་དཔེ་ཤོར་ཤོར་བྱས་ནས་ད་ཁས་ལེན་དམ་བཅའ་བྱེད་ཀྱི་ཡོད་རེད་བ། རེད་དེ་ད་བློ་ལྷན་སྐྱེས་ཀྱི་འགྲོས་དེ་ང་ཚོ་རང་གཅེས་འཛིན་གྱི་དཔེ་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལ་བར་ཆད་འདྲ་བོ་དེ་བྱེད་ཀྱི་ཡོད་དུས། ཨ་ནི་གཞན་དོན་ཡལ་བར་འདོར་ཡ་དེ་བསམ་བློ་སླེབས་ཆོག་ཆོག་འདྲ་བོ་ཅིག་ད་རོ། ཡང་ནི་ང་ཚོ་ག་རེ་ཟེར་དགོས་ད། སྐབས་མང་པོ་ཅིག་ལ་གཞན་གྱི་དོན་ཡལ་བར་འདོར་འགྲོ་གི་འདུག་བ། རེད་བ། འོ་དེ། མི་གི་རེ་བ་བཅོལ་སོང་ན་ང་ལྕོགས་ཀྱི་མེད། ང་ད་ལྟ་ཅིག་བྱེད་ཀྱི་ཡོད། ང་དཀའ་ལས་ཁག་གི་འདུག་ང་ལྕོགས་ཀྱི་མེད། ང་ཡར་ལྕོགས་ཀྱི་མེད། ང་མར་ལྕོགས་ཀྱི་མེད་ཟེར་ཞིག་མ་གཏོགས། བདེ་བའི་མགྲོན་དུ་གཉེར་ཚར་མཁན་སེམས་ཅན་ལ་ང་ཚོ་གི་ད་མཐའ་གཅིག་ཏུ་དངོས་ལས་མི་ལྕོགས་ཡག་གི་རྒྱུ་མཚན་ད་ཅིག་ཡང་དག་ཅིག་ཡོད་ན་ད་ཕལ་ཆེར་ཁོ་དེ་གནང་ཡོད་ཀྱི་རེད་བ། གཞན་ད་བྱེད་ཐུབ་ཡག་རེད་དེ་ང་ཚོ་ད་གཞན་གྱི་དོན་དེ་ཁོ་བྱེད་དགོས་ཀྱི་རེད་བ། རོགས་པ་བྱེད་དགོས་ཀྱི་རེད་བ། རེད་དེ་ད་དེ་འདྲ་མ་བྱས་ནས་དེ་ཡལ་བར་འདོར་ཡོད་བསམ་བློ་སླེབས་ཡོང་གི་ཡོད་རེད་བ། ད་རང་དོན་རྣམ་པ་ཀུན་ཏུ་ད་ཡི་གེ་ལས་ང་ཚོ་ཁས་ལེན་བྱེད་ཡ་དང་མ་གཞན་དོན་སྐྱོར་ཡ་ལ་སོགས་པ་ཚང་མ་ད་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་དེ་འདྲ་གཞན་དོན་རྐྱང་རྐྱང་སྐྱོར་གྱི་ཡོད་རེད་དེ། བྱང་ཆུབ་སེམས་ཀྱི་ད་བློ་སྦྱོང་ཚུལ་ལ་བརྩམས་པའི་ཐེག་པ་ཆེན་པོའི་གཞུང་ཤ་སྟག་ང་ཚོས་བློ་སྦྱོང་བྱེད་དགོས་ཡོད་རེད། གཞན་དོན་འདོན་ཡ་དེ་ཚང་མ་ད་ཐེག་པ་ཆེན་པོའི་ཨ་ནི་ཅིག་ལམ་ཉམས་ལེན་ཡོད་ཀྱི་ཡོད་པའི་བརྗོད་བྱ་ཡོད་མཁན་རྐྱང་རྐྱང་དེ་འདྲ་རེད་དེ་འདུག་བ། རེད་དེ་ད་ཐ་ན་ང་ཚོ་ཅིག་རང་དོན་དོན་དུ་གཉེར་ཡ་ལས་ཆོས་འབྲེལ་ཡིན་ན་ཡང་ད་ཆོས་ཞུ་ས་ཀྱི་ཆོས་འབྲེལ་ནང་ལ་ཡིན་ན་གྲལ་དེ་ལ་ཁོ་དོན་དུ་གཉེར་ནས་སོ་སོ་བསྡད་ས་ཡག་བྱེད་རོ། ཁ་སང་ང་ཚོ་ཞུས་པ་ནང་བཞིན་རེད་ད། ཁོ་ཡག་པོ་དགོས་ད། ཆ་ཚང་རེ་དགོས་ད་སོ་སོ་ལ་རོ། བླ་མ་མཇལ་ས་དགོས་འདུག་ཚ་ཡོད་ས་ཅིག་ཡིན་ན་རླུང་འཁོར་ཡོད་ས་དགོས་འདུག་ཚ་མེད་ས་ཡིན་ན་ཉི་མ་ཤར་ས་དགོས་འདུག་དེ་ནས་རྒྱབ་ཉེ་ས་གི་ཀ་བ་དགོས་འདུག་རོ། དེ་ནས་གདན་ཆེན་པོ་ཞིག་བཏིང་ནས་ཕར་གཡས་དུ་བ་ནས་རྩི་མི་ཡོང་བ་བྱས་ནས་གུ་ཡངས་པོ་ཞིག་དགོས་འདུག་གུ་ཡངས་པོ་དགོས་འདུག་རང་གཅེས་འཛིན་ཆ་ཚང་ཚང་ཧ་ལོག་གི་རེད་ད། གུ་ཡངས་པོ་ཟིན་ཁ་བྱས་རེད་བ། ཨ་ནི་མི་ལ་ད་ཚ་བོ་ཞིག་སླེབས་སོང་ན་དེ་ཏོག་ཙམ་གུ་ཡངས་པོ་དེ་ཚོ་དེ་བསྡད་ཡོང་གི་འདུག་དེ་བསྡད་སོང་ན་དེ་ནི་རྙོག་དྲ་སློང་བ་ག་ལངས་གི་འདུག་ཁོ་ཞེ་པོ་ཅིག་ད་ཁོ་སྤོས་མ་ཐུབ། དེ་ནས་བསྡད། དེ་ནས་གསུང་ཆོས་རིང་ལ་དཔེ་ཁོ་ཙི་རི་བི་རི་བྱས་བསྡད་ཀྱི་འདུག་དེ་དང་པོ་ཉིད་ནས་ཁོ་ཏག་ཏག་ཅིག་ཁོ་མཐའ་གཉིས་སུ་མ་ལྷུང་བ་ཅིག་བསྡད་ས་ཞིག་ཟེར་བཞིན་ན་མི་གཞན་དག་དེ་ན་སྐྱིད་མ་འདུག་འདི་མི་ལེགས་མ་རེད་བ། རང་གཅེས་འཛིན་ལྷག་ཏུ་ཞེ་པོ་ལོག་གི་ཡོད་རེད་ད། ད་ནི་རང་དོན་དོན་དུ་གཉེར་བའི་བསམ་བློ། རང་དོན་དོན་གཉེར་གྱི་བསམ་བློ་རེད་བ། ད་ད་གིན་ཞུས་པ་ནང་བཞིན་རེད། ད་ཆུང་ས་ནས་བཤད་ན་རེད། ད་ཆུང་ས་ནས་བཤད་ན་ད་ང་ཚོ་བྱས་ཙང་། ཁོ་ཕུན་སུམ་ཚོགས་པ་རེད་བ། རང་གཅེས་འཛིན་ཟེར་ཡ་དེ་རེད་བ། ད་སྤྱིར་བཏང་ང་ཚོ་ཁ་ལག་དོན་དག་ལ་འདི་འདྲའི་ཅིག་ཤ་རོགས་དང་འདི་འདྲའི་ལྟོ་ཚང་གཅིག་པ་ཁ་ལག་ཏོག་ཙམ་ཏོག་ཙམ་ཐུག་པ་ན་ཤ་མང་ཉུང་འདྲ་འདི་འདྲའི་རྒྱ་རིགས་ཤོར་གི་མ་རེད། དངོས་གནས་རེད་བ། ད་ཁ་ལག་དཀོན་པོ་བྱུང་ན་ཤོར་གོ་ད་དེ། དེ་ཁོ་ཡུལ་དུས་གནས་སྐབས་ཤིག་ལ་རག་ལས་ཀྱི་འདུག་ཁ་ལག་དཀོན་དྲགས་ན་དེ་ནི་ཤ་དཀོན་པོ་བྱས། ཤ་དགའ་པོ་ཞེ་པོ་བྱས། དེ་བྱས་ན་དེ་ནི་ཐུག་པ་ནང་ལ་ཅིག་ཅིག་གིས་ཁོ་ཕ་གི་ཐུག་པ་བླུག་མཁན་དེ་གིས་ཤ་ཅི་ཡང་མ་བླུགས་ན་ཁོ་ང་ལ་ཤ་བླུགས་མ་སོང་བསམ་ནས་རྩོད་རྒྱག་དགོས་ཆགས་ཀྱི་རེད། ད་དེ་ཁོ་ཤ་མ་བླུགས་པ་མ་རེད། ཁོ་དཀྲུག་དཀྲུག་བཏང་ནས་ཁོ་ལ་ཤ་མ་འགྲོ་ཡིན་གྱི་རེད་བ། གཅིག་བྱས་ན་རེད་བ། གཅིག་བྱས་ན་ཁོ་མ་བླུགས་སྲིད། ད་གང་ཤེས་གང་ལྟར་འདི་བྱས་ནས་ད་དགོངས་པ་རྫོགས་ཚར་བ། ང་ཚོ་མི་ཉག་བླ་རྒན་གྱི་མི་ཉག་ཁམས་ཚན་གྱི་མི་ཉག་བླ་རྒན་ཟེར་སྦག་ས་བླ་རྒན་གཅིག་མ་གཏོགས་ཡོད་མ་རེད། མི་ཉག་བླ་རྒན་བྱས། ཨ་ནི་ད་རྒན་བསོད་ནམས་དོན་གྲགས་བཞུགས་ཡོད་མ་རེད་བ། དེ་མ་རྒན་བསོད་ནམས་དོན་གྲགས་གཉིས་ཁོ་གཉིས་ཤ་རོགས་རེད་མི་གི། ད་ལྟ་འདུ་ཁང་རྙིང་པ་གི་རྒྱབ་ལོགས་དེར་ཡོད་རེད། ད་ཁོ་གཉིས་ཤ་རོགས་ཡིན་དུས་ཁོ་གཉིས་དེ་ལྟོ་ཚང་ནས་མར་ཁ་ལག་མཉམ་དུ་ལེན་ནས་ཟ་དགོས་ཟེར་བ། དེ་ནས་ད་རྒན་བསོད་ནམས་དོན་གྲགས་ཁོ་རང་འབྲོག་པ་རེད་བྱེད་ས་རེད། ཕ་ཡུལ་ལ་ཏོག་ཙམ་ཤ་ལ་དགའ་པོ་བྱེད་ཀྱི་ཡོད་རེད། ད་དེ་བྱས་ནས་དེ་ནས་གཟའ་དེ་དུས་ད་ཁ་ལག་དཀོན་པོ་ཞེ་པོ་རེད་ད། ཁ་ལག་དཀོན་པོ་ཞེ་དྲག་རེད། དེ་ནས་འདི་ག་རེ་ཟ། གཟའ་པ་སངས་དང་གཟའ་ཟླ་བ་དེར་ཐུག་པ་ན་ཤ་ཡོད་ཉུང་ཞིག་བཏང་གི་ཡོད་རེད་ད། གྲྭ་ཚང་ལྟོ་ཚང་ཁ་ལག་རེད། ཁ་ལག་བཟོ་རྒྱུ་དེ་འདྲ་དམིགས་བསལ་གང་ཡང་མ་རེད། དེ་ནས་འདི་ག་རེ་ཟ། རྒན་བསོད་ནམས་ཟླ་གྲགས་ཀྱིས་དེ་ནས་ཐུག་པ་དེ་བླུགས་དུས་ཙམ་ནས་དེ་ནས་ཤ་དེ་མང་པོ་ཞིག་རྒན་ཁོ་རང་ཕོར་པ་ནང་བླུགས། དེ་ནས་མི་ཉག་བླ་རྒན་ལ་ཤ་ཞེ་དྲག་བླུགས་དགོས་ས་མ་རེད་བ། ཁོ་མོ་དེ་དེ་ནས་ཐེངས་མ་གཅིག་ད་བླ་རྒན་དེ་ཧ་གོ་ནས་ཁོ་རང་སྐྱོགས་ཚུར་ལེན་ནས་ནི་མི་ཉག་བླ་རྒན་གྱིས་རྒན་བསོད་ནམས་ཟླ་གྲགས་མགོ་ལ་གཞུས་རེད་བ་ཡ། མགོ་ལ་གཞུས་ནས་འདི་རྨ་བཟོས་རེད་ད། རེད་བ། ད་ཁོ་རང་གཅེས་འཛིན་ཟེར་དེ་ད་དེ་འདྲའི་འདྲ་ཞིག་ཅིག་ཁོ་ཅིག་བྱས་ཆོག་གོ། ད་ཁོ་ང་ཚོས་རྩེད་མོ་རྩེ་འདི་རེད་བ། ད་དེ་གད་མོ་ཤོར་རེ་ཞིག་འདུག་བ། ད་ཤ་ཏོག་ཅིག་གཉིས་ཅིག་ལས་ཤིག་དེ་འདྲ་དེ་མི་འདུག་བ་ཡ། ད་རེད་བ། ཁོ་ཐུབ་པ་གློག་བརྙན་གྱིས་ཕུན་སུམ་ཚོགས་པོ་བྱས་རེད་བ། ཨ་ནི་འདི་ཕར་ཕྱོགས་དེ་གས་ད་དེ་བཟོ་དགོས་མ་ཐུབ་ན་ཁོ་ཕུན་སུམ་ཚོགས་པོ་བསམ་བློ་བཏང་རོགས། ཁོ་ད་དེ་འདྲ་བྱས་ནས་ཨ་ནི་ངས་སོང་ན་ད་ར་མཁན་པོ་ལ་བཅར་དེ་འདྲ་བྱས་ནས་ལོ་རྒྱུས་མང་པོ་ཞིག་ད་བཞག་ཞུ་འདུག་ཟེར་རེད་བ། ཁོ་དེ་འདྲ་རེད་བ་ཡ། ད་བྱས་ཙང་ཕུན་སུམ་ཚོགས་པོ་དེ་འདྲ་ཆགས་དགོས་རེད་ཟེར་བ། ད་གཞན་ཕན་གྱི་བསམ་བློ་གཞན་གཅེས་འཛིན་དེ་སྦྱང་གི་ཡིན་ན་དཔེ་བསམ་བློ་གུ་ཡངས་པོ་རྒྱ་ཆེན་པོ་ཁོ་ཕུགས་རྒྱང་རིང་ས་ནས་ཁོ་ཕ་གི་ལ་དམིགས་ནས་ཨ་ནི་མི་ཚེ་སྐྱེལ་ནས་འགྲོ་ཤེས་ཀྱི་འདུག་བ། རང་གཅེས་འཛིན་གྱི་ཁོ་མིག་རྒྱང་ཐུང་ཐུང་རེད་བ། ད་འདི་ཤ་འདོན་ན་འཛིང་ན་རྟག་པ་ད་འཛིང་སྲོལ་ག་བ་ཡོད་ད་ཁོ་གཉིས་འདི་ལྟོ་ཚང་མཉམ་དུ་རེད་ཤག་ནི་མཉམ་དུ་བསྡད་དགོས་འདུག་ད་འདི་ཤ་རྡོག་རྡོག་རྐང་གཅིག་གཉིས་ཤིག་ལ་དོན་དག་ལ་འདི་འདྲས་རང་དོན་དོན་དུ་གཉེར་ནས་འདི་འདྲས་བྱས་ན་ད་གཉིས་ཀ་རང་དོན་དོན་དུ་གཉེར་དགོས་རེད་བ་ཡ། ཨ་ནི་གཉིས་ཀ་ལ་དཀའ་ངལ་འཕྲད་ཀྱི་འདུག་བ། འོ་དེ་འདྲ་རེད་ཤག་ད་གསོལ་ཚིགས་འདྲ་པོ་འདི་བཏང་པ་ཡིན་ན་ང་ཚོ་གསོལ་ཚིགས་འགྲོ་བཞིན་པ་གནང་དགོས་རེད། དངོས་གནས་རེད། དེ་སོ་སོ་ཁ་ལག་དགའ་ས་དེ་རྐང་ཁ་ཤས་མ་གཏོགས་དེ་ཉིན་མོ་གོ་སྐབས་ཟིན་ནས་མང་པོ་དེ་འདྲའི་ཆོག་ཆོག་བླུག་ཡ་ཡོད་མ་རེད་དེ། ཡང་སྔོན་ལ་ཡ་ཅིག་བང་འགྲོ་ས་ལ་སྔོན་ལ་ཡ་སླེབས་ཡ་དང་དེ་ནས་སྔོན་ལ་སླེབས་ནས་སོ་སོ་དེ་ཕ་གི་དེ་ནང་ལ་ཁ་ལག་དེ་ཚོ་ལས་སུ་ཡག་འདྲ་དེ་ཚོ་རྐྱང་རྐྱང་དེ་འདྲ་བླུག་འགྲོ་ཡ་དེ་འདྲ་བྱེད་རྒྱུ་མེད་ཟེར། ཁོ་རང་ཁ་ལག་མི་སོ་སོའི་བཤམས་མཁན་དེ་གི་ཚང་མ་ལས་ད་ཁྱེར་ཡ་ཅིག་བྱས་ནས་ཅིག་བཟོས་ཡོད་རེད་བ། ད་དེ་ནས་དེ་ནང་ལོགས་ནས་ཚང་མ་ཏེས་ཏེས་ཏེས་ཁོ་རང་མང་ཉུང་མ་གཏོགས་ཐུར་མ་གང་ཙམ་གང་ཙམ་གང་ཙམ་བླུགས་ནས་ཨ་ནི་ཚང་མ་བྲོ་བ་མྱོང་ནས་ཟ་དགོས་ཀྱི་ཟ་རེད་མ་གཏོགས་རེད་བ། འོ་དེ། ད་དེ་ནས་ད་གིན་དང་གཅིག་པ་འདྲ་ཅིག་མ་རེད་པས། ད་བདག་ལ་བསྟོད་པ་དང་གཞན་ལ་སྨྲ་བ་དང་རྫུན་བཤད་ལ་སོགས་པ་དེ་འདྲས་ཀྱི་ད་སྨྲ་བ་འདོད་པའི་སེམས་བྱུང་ན་ད་ག་རེ་བྱེད་དགོས་རེད་ཟེར་ན་དེ་ཚེ་ཤེས་བཞིན་གནས་པར་བྱ། མུ་དེ། ད་གཉེན་པོ་དྲན་ཤེས་ཀྱི་མཚོན་བཟུང་ནས་ད་ང་ཚོ་ཕ་གི་ལ་ཉེས་སྤྱོད་དེ་དག་ལས་ནི་མི་འཇུག་པ་བྱེད་ཐུབ་པ་ག་རེ་ཟ། ཤིང་སྡོང་བརྟན་པོ་ནང་བཞིན་དྲན་ཤེས་ཀྱི་དགེ་བའི་དམིགས་པ་སྒང་ལ་སེམས་བརྟན་པོ་བཟུང་ནས་གནས་དགོས་རེད། མི་བཟོད་ལེ་ལོ་འཇིགས་པ་དང་། དེ་བཞིན་སྤྱོད་དོན་མི་བརྗོད་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། དེ་ཚེ་ཤེས་བཞིན་གནས་པར་བྱ། ད་ཁྲོ་བ་དང་ཨ་ནི་ཞུམ་པ་སོགས་སྐྱེ་ཡག་གི་ཉེན་ཁ་སླེབས་སོང་ན། ད་དེ་དུས་ཡང་དེ་ང་ཚོ་ཤེས་བཞིན་བསྟེན་ནས། ཤེས་བཞིན་གྱི་བྱ་ར་བྱས་ནས་ཨ་ནི་སེམས་ཀྱི་དམིགས་པ་སྒང་ལ་བཞག་ནས་ཨ་ནི་དམིགས་གཏད་ལ་མི་གཡེང་བ་བྱས་ནས་ཤེས་བཞིན་དུ་གནས་པ་བྱེད་དགོས་རེད། རེད་བ། ད་དཀའ་ངལ་དང་ཨ་ནི་སྡུག་བསྔལ་སོགས་ཨ་ནི་མི་བཟོད་པའི་རྐྱེན་གྱིས་ཨ་ནི་སེམས་དོན་མེད་ཁོང་ཁྲོ་ཟ་ཡོང་གི་འདུག་བ། དཀའ་ངལ་ཅིག་འཕྲད་སོང་ན་དོན་མེད་ཁོ་རང་ཡར་རླུང་ལངས་ནས་ཁོང་ཁྲོ་ཟ་བསྡད་ཀྱི་འདུག་བ། དེ་ནས་དགེ་བ་ལ་མི་སྤྲོ་བའི་ཨ་ནི་ལེ་ལོ། རེད་བ། སེམས་དགེ་བའི་བྱ་བ་ལ་མངོན་པར་མི་སྤྲོ་བའི་ལེ་ལོ་གིས་ཨ་ནི་དེ་འདྲ་བྱེད་ཡག་གི་འཇིགས་པ། དེ་ནས་སྤྱི་བརྟོལ་ཟེར་ཡ་དེ་ང་ཚོ་ཧ་ཅང་ཐལ་ཆེ་བ་ལ་གོ་གི་འདུག་ཧ་ཅང་ཐལ་ཆེ་བའི་བྱ་བ་བྱེད་པ། དེ་ནས་མུ་ཅོར་སྨྲ་བ་ཟེར་ཡ་དེ་འབྲེལ་མེད་སྨྲ་བ་དེ་ཚོ་གོ་གི་རེད། ཚིག་སྨྱོན་པའི་ཚིག་ནང་བཞིན་ཚིག་སྐད་ཆ་སྔ་ཕྱི་ལ་འབྲེལ་བ་རྩ་ནས་མེད་མཁན་དེ་འདྲ་སྨྲ་མཁན་དེ་འདྲ་ཡོང་གི་འདུག་བ། མུ་ཅོར་སྨྲ་བ་རེད། ད་རང་གི་ཕྱོགས་ལ་ཨ་ནི་ཞེན་ཁོག་བྱེད་ཡ་དེ་རེད་དེ། ཕྱོགས་ཞེན་ཟེར་ཡ་དེ། ད་དེ་དཔེ་སྡུག་ཅག་འདུག་བ། ད་ང་ཚོ་འཛམ་གླིང་མ་སྐྱིད་པ་བཟོ་མཁན་གཅིག་དེ། རང་གི་ཕན་ཚུན་ཕྱོགས་བྱས་ནས་ཞེན་ཁོག་བྱེད་ཡ་དེ་རེད་འདུག་བ། ཞེན་ཁོག་བྱེད་ཡ་དེ་རེད། ད་ཞེན་ཁོག་དེ་ང་ཚོ་མི་རིགས་ཀྱི། མི་རིགས་ནུབ་ཕྱོགས་པ་ལུང་པ་ཡིན་ན་མི་རིགས་དཀར་ནག་གི་ཐོག་ནས་ཞེན་ཁོག་ཡོང་གི་འདུག་བ། ད་མི་རིགས་མང་པོ་ཞིག་ཆགས་བསྡད་རུང་ང་ཚོ། ད་ལྟ་ཁོ་རང་ཚོ་ཨ་རི་འདྲ་པོ་ཡིན་ན་Native American ཟེར་དུས་ཁོ་ཚོ་ང་རང་ཚོ་ནང་བཞིན་ཨ་རི་མི་རིགས་གདོང་པ་དམར་པོ་རིགས་གཅིག་ཡོད་རེད། ད་ནུབ་ཕྱོགས་ནས་ཕར་དུས་རབས་16 17ནང་ཕར་གནས་སྤོས་བྱས་སོང་ཡག་གི་ཡུ་རོབ་ཀྱི་མི་རིགས་དཀར་པོ་ཡོད་རེད་བ། ད་ཁོ་ཚོ་གི་དོན་མེད་རེད། ཨ་ཧྥེ་རི་ཀ་གི་མི་དེ་ཚོ་ནག་པོ་དེ་ཚོ་ད་ཕ་གི་ལས་ཀ་བསྐུལ་ཡག་གི་ཆེད་དུ་བྲན་གཡོག་བྱས་ནས་མི་ཚོང་བརྒྱབ་ནས་གྲུ་གཟིངས་ནང་ལ་མི་སྟོང་ཕྲག་སྟོང་ཕྲག་ཕར་དབོར་ནས་ཨ་རི་ནང་ལ་ས་ཡ་མང་པོ་དབོར་རེད་བ་ད། ད་དེང་སང་ཡིན་ན་ས་ཡ་60གི་བཤད་དགོས་རེད། ས་ཡ་མང་པོ་དབོར་ནས་དེ་ཚང་མ་བྲན་གཡོག་རྐྱང་རྐྱང་རེད་རུང་། ད་དུས་ཚོད་བྱས་ནས་ད་མི་རིགས་གསུམ་གླིང་ཕྲན་གཅིག་ནང་འཛོམས་ཡོད་རེད་བ། ད་དུས་ཕྱིས་སུ་ཡིན་པས་ན་ད། ད་ལྟ་ང་ཚོ་ཤར་ཕྱོགས་པ་མང་པོ་གནས་སྤོས་བྱས་ནས་ཕྱིན་ཡོད་རེད། རྒྱ་རིགས་ཡོད་རེད། རྒྱ་གར་རིགས་ཡོད་རེད། བོད་པ་ཡོད་རེད། ད་མི་རིགས་ཨ་རི་ནང་ཡིན་པས་ན་མི་རིགས་ལུང་པ་མི་རིགས་འདྲ་མི་འདྲ་ཆ་ཚང་གི་ད་འཐུས་མི་འདྲ་བོ་ག་ལ་གང་འཚམ་དེ་འདྲ་འདུག་བ། ཁོ་ཚོ་ཡོད་རེད། ད་དེ་ཚོའི་ནང་ལོགས་ལ་ད་གཅིག་གཅིག་ཞེན་ཁོག་བྱས་འཐེན་འཁྱེར་བྱས་ནས་ཨ་ནི་རྙོག་དྲ་ཞེ་པོ་ཡོང་གི་འདུག་བ། རྙོག་དྲ་ཞེ་པོ་ཡོང་གི་འདུག་བ། ད་ཨ་རི་ནང་གི་མི་རིགས་དབྱེ་འབྱེད་ཀྱི་དེ་ཞེན་ཁོག་དེ་གི་ད་ཁོ་ཚོ་ལ་འགྲོ་སོང་ཐོབ་པ་རེད་བ། དཀའ་ངལ་ཐོབ་པ། རྙོག་དྲ་ཐོས་པ། རྫོགས་རྒྱུ་མེད་ཀྱི་རྫོགས་རྒྱུ་མེད་པའི་རྙོག་དྲ་ཅིག་རེད་འདུག་བ། ད་ཞེན་ཁོག་དེ་དེ་འདྲ་བྱས་ནས་ང་ཚོ་སོ་སོའི་ལུང་པ་ལུང་ཚན་གྱི་ཞེན་ཁོག་དེ་ཅིག་མར་ཅིག་འགྲོ་བསྡད་ན། དེ་མཇུག་སྒྲིལ་ཡ་རྩ་ནས་མི་འདུག་ལས་སླ་པོ་མཇུག་སྒྲིལ་གྱི་མི་འདུག་དེ། ཁོ་ན་ཚ་དེ་དཔེ་གཅིག་བརྒྱུད་གཉིས་བརྒྱུད་བྱས་ནས་མར་རྒན་གོག་དེ་ཚོ་མར་གསར་པ་ཚོ་མར་བྱིན་གྱིས་བརླབས་བརྒྱུད། དེ་ཚོ་གི་ཁོ་ཡག་དེ་རྒྱུན་འཛིན་མ་བྱས་སྡུག་པ་དེ་རྒྱུན་འཛིན་བྱས་ཏེ་འགྲོ་བསྡད་ཀྱི་འདུག་ད་ལྷག་པར་དུ་ང་ཚོ་གྲྭ་ཆས་གོན་མཁན་དེ་ཚོ་ལ་ལུང་པ་ལུང་ཚན་གྱི་ཞེན་ཁོག་འདྲ་པོ་ཞིག་ཁྱེར་ནས་འདི་འདྲ་བྱུང་ན་ད་ཧང་སང་གི་ཐབས་སྐྱོ་པོ་རེད་བ། ཧང་སང་གི་ད་ཐབས་དེ་ལས་སྐྱོ་བ་མེད་མཁན་འདྲ་ཞིག་རེད་ད། རྒྱ་དགེ་འདུན་གྲུབ་ཀྱིས་ཁོ་རང་སྐབས་དེ་དུས་ད་ག་ལ་གང་འཚམ་ང་ཚོ་ཆོས་བརྒྱུད་དང་ལུང་ཚན་གྱི་ཞེན་ཁོག་འདི་འདྲ་ཤུགས་ཆེན་པོ་བྱུང་འདུག་བ། རེད་བ། ད་དེ་དུས་ང་ཚོ་གི་ཡར་བལྟས་དུས་ཙམ་པ་ནི་སྐལ་བཟང་དུས་བཟང་ཟེར་ལབ་ཀྱི་ཡོད་རེད་བ། སྐལ་བཟང་དུས་བཟང་ཟེར་ལབ་ཀྱི་ཡོད་རེད། བསྟན་པ་ས་དར་རྡོ་དར་གྱི་དུས་དང་། སྐལ་བཟང་དུས་བཟང་ཟེར་གྱི་ཡོད་རེད་དེ། ག་རེ་ཟ། ལ་ད་ལྟ་གངས་རི་ཁྲོད་འདི་ན། རང་བསྟན་པ་འཛིན་པ་ཁས་བླངས་ནས། གཞན་བསྟན་འཛིན་དགྲ་བོ་དྭངས་མར་འཛིན། ཚུལ་འདི་ལ་སྐྱོ་བ་གཏིང་ནས་སྐྱེས་ཟེར་བ། འོ་དེ། མི་ཁོ་བོའི་རྗེས་འཇུག་གྲོགས་པོ་རྣམས། སེམས་ཆགས་སྡང་དབང་དུ་མ་སོང་བ། རེད་བ། བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱིས། ལམ་དྲང་པོར་བཤད་པ་ཅིས་ཀྱང་ལེགས་ཟེར་བ། རྗེ་དགེ་འདུན་གྲུབ། རྗེ་དགེ་འདུན་གྲུབ་འདི་གསུང་སྐད་ཤོར་བ་ཡ་ཤ་གངས་རི་མ་ནང་ནས། ཁྱོད་ཚོ་གསུང་ཡ་ཡོད་འགྲོ་ཤ་གངས་རི་མ་རེད་བ། ད་བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱིས། ལམ་དྲང་པོར་བཤད་པ་ཅིས་ཀྱང་ལེགས་ཟེར་གསུང་གི་འདུག་བ། མི་ཁོ་བོའི་རྗེས་འཇུག་གྲོགས་པོ་རྣམས་ཟེར་དུས། རྗེ་དགེ་འདུན་གྲུབ་ཁོ་རང་ལ་ད་ཏོག་ཙམ་ཡིད་ཆེས་ཡོད་མཁན། རྗེས་སུ་འབྲང་མཁན་ཡིན་ཟེར་མཁན་ད། བ། ད་བཀྲ་ཤིས་ལྷུན་པོ་དགོན་པ་ཕྱག་བཏབ་པ་པོ་རེད། དེ་ལ་སོགས་པ་འདི་ཚོ་དྲངས་ཏེ་ཏོག་ཙམ་ཁོ་རང་གི་ཕྱོགས་འདི་ཚོ་ལ་བསླབ་བྱ་འདི་འདྲ་སྐྱོན་གནང་གི་འདུག་བ། བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱིས། བློ་གཟུ་བོར་གནས་དགོས་རེད། བློ་གཟུ་བོར་གནས་དགོས་རེད་ཟེར་བ། ལམ་སང་འགྲོ་རྒྱུ་ཡོད་མ་རེད། ང་ཚོ་དེ་སྐད་ཆ་ཕྱོགས་གང་ག་ཉན་ནས་ཨ་ནི་གཞི་ནས་བསམ་བློ་བཏང་དགོས་རེད། ལམ་སང་ཕྱོགས་གཅིག་ཉན་ཏེ་འགྲོ་བསྡད་ཀྱི་འདུག་ཚང་མ་ཡང་འགྲོ་བསྡད་ཀྱི་འདུག་ད་དེ་དྲ་རྒྱ་དེ་འདི་དྲ་རྒྱ་དེ་འབད་པ་ཞིག་རེད་འོ་ད། དེ་ནང་ལ་ཡ། དུས་ཚོད་མ་ཤོར་ངེས་ཟེར་ན་ཡང་མི་འདུག་ད་གང་ཞིག་ཧ་གོ་གི་མ་རེད་བ། སྡུག་ཕྱིན་ཅི་ལབ་དགོས་ཡོད་ན་རེད། ད་ག་རེ་བྱེད་དགོས་ན་དེ་ན་ཡང་འཛུལ། དེ་ནས་ཞེན་ཁོག་ཤ་སྟག་དེ་འདྲ་བཤད། དེ་ནས་ཞེན་ཁོག་བཤད་ཞེན་ཁོག་བཤད་ཞེན་ཁོག་བཤད། དེ་ནས་མི་ཚང་མ་ག་འདྲ་ཡིན་ན་ག་འདྲ་ཡིན་ན་བསམ་ནས་མི་ཚང་མ་ཡང་དེ་ཡར་འདྲོགས་ནས་ཨ་ནི། ཁོ་ཕ་གིར་ཞོ་ནང་བཞིན་དཀར་པོ་ཆགས་བསྡད་དེ་ཁོ་ཁྲག་ནང་བཞིན་དཀྲུགས་བཞག་གི་འདུག་བ་ད། རེད་བ། ད་དེ་འདྲའི་དཀྲུགས་ཡོད་ན་ང་ཚོ་དྲིན་ཅན་རྩ་བའི་བླ་མ་ཐུགས་ཕམ་གི་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐུགས་ཕམ་གི་རེད། འདི་ང་རང་ཚོ་ལ་སྐྱིད་སྡུག་ཚོགས་པ་ག་རེ་ཡིན་ན་དེ། འཛམ་བུ་གླིང་ལ་བདེ་སྐྱིད་ཡོང་གི་མི་འདུག་བ། ད་བདེ་སྐྱིད་མི་ཡོང་ཡ་དེ་འདི་འདྲ་བྱས་ནས་ཞེན་ཁོག་འདི་གི་བྱེད་དགོས་རེད་ཟེར་ད། ད་དེ་ཡིན་དུས་ད་རྗེ་བཙུན་ཆེན་པོ་ཞི་བ་ལྷས་བྱས་ཙང་ད་དེ་འདྲའི་བྱུང་བ་ཡིན་ན་ད་བློ་གཟུ་བོར་གནས་པའི་རྟོག་དཔྱོད་ཀྱིས་རེད་བ། ཨ་ནི་དཔེ་དངོས་གནས་རྒྱབ་སྐྱོར་བྱེད་དགོས་ས་དེ་ལ་བྱེད་དགོས་རེད་ཟེར་བ། རེད་བ། རྒྱུ་མཚན་ལྡན་པ་ཕན་ཐོགས་ཡོད་ས་ཁོ་ཁྱབ་ཆེ་ས་དེ་ལ་བསམ་བློ་བཏང་དགོས་རེད་བ། ཁྱབ་ཆེ་ས་དེ་ལ་བསམ་བློ་བཏང་དགོས་རེད་བ། ད་དེ་ཚོ་བསླབ་བྱ་དཔེ་ཞིབ་འདུག་བ། ད་དེ་ནས་ཚུར་དོན་བསྡུས་ཤིག་མཛད་དགོས་ས་རེད། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པའི་ཡིད་དང་ནི། དེ་ཚེ་དཔའ་བོའི་གཉེན་པོ་ཡིས། དེར་ནི་བརྟན་པོ་གཟུང་བར་བྱ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ང་ཚོ་དེ་ནི། ཀུན་སློང་ལ་བརྟགས་ནས། ཀུན་སློང་ལ་བརྟགས་ནས་ང་ཚོ་མི་དགེ་ཀུན་སློང་ནང་ལ་ཉོན་མོངས་དུག་གསུམ་གྱི་ནི། དེ་འདྲའི་ཁོ་སྐྱོན་ལྷག་འདུག་པས། བྱ་བ་བྱེད་པ་དེ་ང་ཚོ་དོན་དག་མེད་པའི། དོན་མེད་ཀྱི་ནི་ལུས་ངག་ཡིད་གསུམ་གྱི་བརྩོན་བྱེད་པའི་བྱ་བ་ཞིག་རེད་འདུག་པས། ད་དེ་འདྲའི་ང་ཚོ་སེམས་ནང་ལ་དེ་འདྲའི་ཁོ། མི་དགེ་དང་པོ་བྱ་བ་དེ་མ་བརྩམས་སྔོན་ལ་ཡང་ནི་ཀུན་སློང་ལ་ཞིབ་ཅིང་ཕྲ་བ་ཁོ་བརྟག་དཔྱད་བྱས། དེ་ནས་ཉོན་མོངས་ཅན་གྱི་ཀུན་སློང་ལ་ནི་ད་ང་ཚོ་གི་ཁ་སང་ཞུས་པ་ནང་བཞིན་རེད་བ། ཁོ་ཚིག་རྩུབ་སྨྲ་སྒྲོག་བྱེད་ཀྱི་འདུག་པས། ཨ་ནི་ད་མ་བྱིན་པ་ལེན་འདོད་ཀྱི་བསམ་པའི་ཀུན་ནས་བསླངས་ནས། འདི་ག་རེ་ཟ་ད་རྫུན་སྨྲ་འདོད་ཀྱི། འདུ་ཤེས་བསྒྱུར་ནས་རྫུན་སྨྲ་ཡག་གི་ཀུན་སློང་སླེབས་ཏེ་འདུག་པས། དེ་ནས་མི་བསད་ཡག་གི་གྲབས་འདུག་པས། སྲོག་གཅོད་ཡག་གི་གྲབས་བྱེད་ཀྱི་འདུག་པས། དེ་ནས་མ་བྱིན་པ་ལེན་པའི་གྲབས་བྱེད་ཀྱི་འདུག་པས། འདུག་སེ་བལྟ་དགོས་ཀྱི་ཡོད་རེད་བ། ད་དཔེར་ན། ཁ་སང་ཞུས་ཚར་བ། བཀའ་གདམས་པའི་དགེ་བཤེས་གཉེན་ང་ཚོ་དགེ་བཤེས་འབེན་གུང་ཇག་ནས་སྐུ་ཚེ་སྟོད་ལ་རྐུན་མ་ཇག་པ་དེ་རྐུན་མ་ཞེ་པོ་རྒྱག་རེད་བ། དེ་གི་ཏེས། ཁོ་ལུས་ཀྱི་གནས་ངན་ལེན་ཤུགས་ཆེན་པོ་ཡོད་རེད་བ། དེ་བྱེད་དུས་སྐབས་གཅིག་ལ་ནི་མོ་རང་ག་རེ་ཟ་ཁོང་དེ། ཨ་ཅག་ལགས་གཅིག་གིས་ནི་ཡར་སུད་སི་གདན་འདྲེན་ཞུས་ནས་ནང་ལ་ཞལ་ལག་མཆོད་ག་སློང་ག་སླེབས་དུས་ཞལ་ལག་མཆོད་ག་ཡར་ནང་ལ་ཡར་སྐད་བཏང་བ་རེད་བ། ད་ནང་ལ་ཡར་སྐད་བཏང་ནས་རྩམ་པ་དེ་ཚོ་ཕུལ། སྤགས་དེ་ཚོ་མཆོད་བཅུག་དེ་ནས་གསོལ་ཇ་དེ་ཚོ་བཀྱགས་ནས་ཞལ་ལག་བཀྱགས་ནས་མོ་རང་འོག་ལ་བ་ཕྱུགས་ལྟ་ག་འགྲོ་ཞོར་ལ་ནི་དེ་བྱས་རེད་བ། ཐོག་ཁ་ནས་མར་ ཨོ་རྐུ་མ་སླེབས་སོང་ཟེར་ནས་སྐད་ཆེན་པོ་ཅིག་རྒྱག་འོང་རེད་བ། སྐད་ཆེན་པོ་རྒྱག་དུས་ཨ་ནི་ཨ་ཅག་ལགས་དེ་མགྱོགས་མགྱོགས་ཡར་རྒྱུག་འགྲོ་དུས་ག་རེ་བྱས་ལྟ་དུས་ཙམ་པ་ནི་དགེ་བཤེས་འབན་གུང་རྒྱལ་ལག་པ་ཡར་བཀྱགས་ཏེ་ཕ་གི་རྩང་ཁུག་ནང་བརྒྱུས་ནས་དེ་འདྲ་བྱས་ནས་གཟིམ་བསྡད་དུ་ཡོད་རེད་བ། རེད་བ། ད་ངའི་དུག་ལོག་དེ་རྐུ་མ་རྐུ་གི་འདུག་ཟེར་ནས་ལམ་སང་མི་དེ་བྱས་ནས་ད་ངོ་ཚ་པོ་དེ་རེད་བ། ར་ཁོ་རྐང་བཙུགས་ནས་ཁོ་ད་རང་གཅེས་འཛིན་དེ་ངོ་ཚ་བབས་ནས་ཨ་ནི་ཨ་མ་ལ་སྐད་བཏང་ནས་ད་ངོ་ཚ་བཅུག་གི་ཡོད་རེད་བ། ཁོ་རྐུ་མ་རྐུ་གི་འདུག་ཟེར་བ། འདི་འདྲ་ལག་པ་ཡར་བཀྱགས་ཏེ་འདི་འདྲ་གཟིམ་ནས་འདི་བྱས་རེད་བ། ད་ཁ་སང་དེ་འཇིག་རྟེན་ཆོས་བརྒྱད་སླེབས་སོང་ན་ལམ་སང་ཐལ་ཤོར་གི་འདུག་བ། ད་ཆོས་སྤུས་དག་པོ་ཚིག་མཐོ་པོ་སྒྲུབ་ན་དེ་འདྲ་སྒྲུབ་ན་མ་གཏོགས་ང་ཚོ་གི་ང་ཚོ་ནང་བཞིན་དེ་འདྲ་མགོ་བདེ་པོ་རེད་བ་དེ་འདྲ་བྱས་ནས་འགྲོ་ཡ་ཅིག་ད་ཡོང་གི་ཡོད་ས་མ་རེད། ད་དེ་ཚེ་སྤོང་བའི་གཉེན་པོ་ཡིས། དེ་ནི་བརྟན་པོར་གཟུང་བར་བྱ། ད་ཕ་གི་ལུས་ངག་དང་མཐུན་པའི་ཉེས་སྤྱོད་བྱ་བ་ངན་པ་ལ་མི་འཇུག་པ་རེད་བ། ཨ་ནི་སྙིང་སྟོབས་དང་ལྡན་པའི་སྙིང་སྟོབས་དང་ལྡན་པའི་ད་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་དཔའ་བོ་སོ་སོ་ལ་མིང་འབོད་དགོས་རེད། དཔའ་བོ་ཟེར་ནས་སོ་སོ་ལ་མིང་བོས་ནས་ཨ་ནི་གཉེན་པོའི་མཚོན་གྱི་ཐོག་ནས་ཨ་ནི་ཉེས་སྤྱོད་དྲང་ངེས་ཀྱི་ཨ་ནི་ཉོན་མོངས་དེ་ཕར་བཏུལ་ཐུབ་པ་བྱེད་དགོས་རེད་ཟེར་བ། བཏུལ་ཐུབ་པ་བྱས་ནས་དེ་ནས་ཕ་གི་ཚེ་འདིའི་ཕ་གི་བལྟ་དགོས་ས་གི་དམིགས་རྟེན་གང་ལས་མི་གཡོ་བ་བྱས་ནས་བརྟན་པོ་བཟུང་དགོས་ཀྱི་རེད། ད་གང་ཡིན་ན། ད་ཐེ་ཚོམ་དང་ཨ་ནི་ལོག་ཤེས་ལ་སོགས་པ་སྤོང་ཚུལ་ཞིག་གསུངས་འདུག། ཤིན་ཏུ་ངེས་དང་རབ་དད་དང་། བརྟན་དང་གུས་དང་ཞེ་ས་བཅས། ངོ་ཚ་ཤེས་དང་འཇིགས་བཅས་དང་། ཞི་ཞིང་གཞན་དགའ་བྱེད་ལ་བརྩོན། ད་ང་ཚོ་གང་ཡིན་ན། ང་ཚོ་འདི་ཤིན་ཏུ་ངེས་པ་ཟེར་ཏེ་ད་ང་ཚོ་ཕ་གི་ལ་ངེས་ཤེས་བརྟན་པོ་རྙེད་པ་རེད་བ། ཅིག་ཐེ་ཚོམ་གྱི་ཨ་ནི་དྲི་མ་དང་། ཨ་ནི་མ་རྟོགས་པའི་ལོག་རྟོག་དང་ཕྱིན་ཅི་ལོག་གི་ལོག་རྟོག་དང་། ཨ་ནི་ཐེ་ཚོམ་ས་ལས་ཀྱི་དྲི་མ་ཐམས་ཅད་དང་བྲལ་བའི་ཨ་ནི་གནས་ལུགས་ཀྱི་དོན་ཨ་ནི་ཤིན་ཏུ་ངེས་པ། དེ་ནས་ལས་འབྲས་ལ་སོགས་པ་ལ་ཨ་ནི་རབ་ཏུ་དད་པ། རབ་ཏུ་ཡོན་ཏན་མཐོང་བའི་ཨ་ནི་དང་བའི་དད་པ་དང་། དེ་ནས་བསམ་སྦྱོར་བརྟན་པ། བསམ་པ་དང་སྦྱོར་བ་ཤིན་ཏུ་བརྟན་པ། གཞན་ལ་གུས་པ་དང་བཅས་པ། རང་གི་བསླབ་པ་དང་གཞན་ལ་གུས་པ་དང་བཅས་པ། དེ་ནས་ཞེ་ས་ཟེར་བ་དེ་ང་ཚོ་ད་ཕ་གི་སྐད་ཆ་ནང་ལོགས་ལ་ཁོ་ཅིག་ཞེ་ས་བརྒྱབ་པ་ཡིན་ན་ཁོ་སྐད་ཆ་དེ་མི་གི་མདུན་ལ་ཡང་ཡིད་དུ་འོང་བ་ཅིག་ཆགས་འགྲོ་གི་འདུག་བ། སྐད་ཆ་ཅིག་ཧྲོག་ཧྲོག་ཅིག་བཤད་པ་ཡིན་ན་ཏོག་ཙམ་ཨ་མཆོག་ནང་སྙན་པོ་མི་འདུག་བ། དེ་ཅིག་འདུག་བ། ད་དེ་སོ་སོ་གི་འདི་རེད་བ། ག་རེ་ཟ། འཇིག་རྟེན་གྱི་ཐ་སྙད་ནང་ལས། འཇིག་རྟེན་གྱི་ཐ་སྙད་ཀྱི་ཁོ་གོམས་གཤིས་ཀྱི་ཕ་གི་ལས་མི་དེ་སེམས་ཁམས་དེ་དབང་སྒྱུར་བྱེད་དེ་ཡོད་དུས་ད་དེ་ཅིག་འགྲོ་དགོས་ཀྱི་ཡོད་རེད་བ། ཞེ་ས་བྱེད་དགོས་ས་དུ་ཞེ་ས་བྱེད་དགོས་ཀྱི་ཡོད་རེད་བ། ད་རང་རྒྱུ་མཚན་དུ་བྱས་ནས། རང་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་འཛེམ་པའི་ཨ་ནི་ངོ་ཚ་ཤེས་པ། ད་སྡིག་ལྟུང་གི་སེམས་དཀྲུགས་པའི་འཇིགས་པ་དང་། ཨ་ནི་སྐྱེ་བ་ཕྱི་མ་ཡིན་ན་དེ་གི་འབྲས་བུ་ཨ་ནི་ངན་སོང་གི་འཇིགས་པ་དང་བཅས་པ་དེ་གས་དེ་དྲན། ད་དབང་པོ་མི་རྒོད་པ་དབང་པོ་ཞི་ཞིང་དུལ་བ། དེ་ནས་ད་དུས་རྟག་ཏུ་ཨ་ནི་གཞན་གྱི་དོན་ལ་བརྩོན་པ་ལ་ཨ་ནི་དགའ་བ་བྱེད་པ། འོ་དེ་འདྲ་བྱེད་དགོས་རེད་གསུངས་འདུག་བ། ད་བྱེད་དགོས་ཡ་དེ་ཚོ་ད་ང་ཚོ་ཏག་ཏག་བྱེད་ཀྱི་འདུག་བས་བྱས་ནས་ཡང་ཕ་གི་ང་ཚོ་ཤེས་བཞིན་གྱི་བྱ་ར་བྱས་ནས། ཤེས་བཞིན་གྱི་བྱ་ར་བྱས་ནས་ད་སེམས་དེ་གི་དམིགས་པ་གང་ལ་བཞག་དགོས་ས་དེ་ལ་ཏག་ཏག་འགྲོ་གི་འདུག་བས་ལྟ་དགོས་ཀྱི་ཡོད་རེད་བ། འགྲོ་མི་དགོས་ས་དེ་ལ་རྒྱུག་བསྡད་འདུག་བས་ལྟ་ནས་དགག་དགོས་ཀྱི་ཡོད་རེད་བ། ད་ཁོ་དེ་འདྲ་བྱས་ནས་རེད་བཞག་གོ། ཁོ་བཏང་དགོས་ས་དེ་ལ་ཕར་བཏང་། བཏང་མི་དགོས་ས་དེ་ལ་བཏང་རྩིས་བྱས་ནས་དགག་ནས་རེད་བ། འོ་ད་དེ་འདྲ་བྱས་ནས། ལམ་ཁ་གཉིས་ཡོད་རེད་བ། འོ་དེ་ནས་ཡང་བཏང་དགོས་ས་དེ་ལ་བཏང་། འགྲོ་མི་དགོས་ས་དེ་ལ་མ་འགྲོ་ཟེར་ནས་འདི་བྱེད་ཀྱི་རེད་བ། ད་དེ་ནས་མར་ག་རེ་གསུངས་འདུག། དེ་ནས། ཕན་ཚུན་མི་མཐུན་བྱིས་པ་ཡི། འདོད་པ་རྣམས་ཀྱིས་མི་ཆོག་ཞིང་། ཉོན་མོངས་བཅས་པའི་འདི་དག་ནི། འདི་དག་གིས། སེམས་འདི་བྱུང་ཀྱང་བརྩེར་ལྡན་དང་། ཨ་ནི། བརྩེར་ལྡན་དང་། ད་འདི་གི། ད་གཞན་དོན་བྱེད་དགོས་རེད། གཞན་དོན་བྱེད་དགོས་རེད་ཟེར་དུས་ཙམ་པ་ནི་ང་ཚོ་ཅིག་བྱེད་ག་འགྲོ་དུས། ཨོ། བློ་དེ་བཟོ་རོགས་བྱེད་དགོས་ཟེར། འདི་ཡར་ལྟ་དགོས་འདུག། ད་ཁ་སང་ང་ཚོ་ཞུས་པ་ནང་བཞིན་རེད། ད་དངོས་གནས་ཕ་གིའི་གཞན་དོན་བྱེད་ཡ་ལ་ལས་ཀ་ནང་ལ་དངོས་གནས་ཕར་འཇུག་ཡོང་དུས། ད་སེམས་ཤུགས་ཆག་ཡ་དང་རེད་བ། དེ་ནི་ཕྱི་བཤིག་རྒྱག་ཡ་གི་དེ་ཞེ་པོ་ཡོང་གི་རེད། ད་དེ་རེད་བ། ང་ཚོ་ཁ་ཙ་ཚིག་ཙམ་གྱི་སྦྱིན་པ་དེ་བྱས་ཏེ་ད་འགྲིག་གོ། ད་དེ་ད་འགྲོ་གི་རེད་ཁོ། ད་ལྟ་བ་དེ་འདྲ་འགྲོ་རེད་བ། ད་ལྟ་དེ་འདྲ་འགྲོ་བཞག་གི་རེད། ད་རེད་དེ་དངོས་གནས་ཁ་ཡོད་ལག་ཡོད་ཀྱི་གཞན་དོན་གཞན་ལ་ཕན་ཡ་ཅིག་བྱས་ཏེ་བྱུང་བྱེད་སར་འགྲོ་དུས་ཨ་ནི་སེམས་ཅན་འདྲ་མི་འདྲ་དེ་ད་ཐུག་ཡོང་གི་རེད་བ་ཡ། རེད་བ། སེམས་ཅན་འདྲ་མི་འདྲ་ད་ངོ་སྲུང་དགོས་རེད། ཐུག་ཡོང་དུས་ཙམ་པ་ནི་དེ་ནས་ད་སེམས་ཤུགས་ཆག་ཡ་དང་། ཅིག་སྡུག་སྐད་རྒྱག་ཡ་དང་། དེ་ནས་ཡུས་བཤད་ཡ་དང་ཚང་མ་སླེབས་ཡོང་གི་རེད། ཁོ་རང་གཅེས་འཛིན་གྱི་ཁོ་ཅིག་ཡག་པོ་ཅིག་བྱེད་དགོས་ཟེར་ན་ཕྱོགས་གཞན་པ་ཅིག་ནས་ཁོ་མ་ཅིག་ཁོ་མེད་པ་བཟོ་གི་འདུག་རེད་བ། ཁོ་དེ་ཐེངས་མ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ད་དེ་འདྲའི་མཐའ་ལ་བཀག་གི་དགོས་རེད་བ། མཐའ་ལ་བཀག་དུས་ཁོ་བཀག་ཐུབ་ཀྱི་མ་རེད། ང་ཚོས་འུད་འུད་རེ་ཐུག་ཡོང་གི་རེད་ཁོ་རེད་བ། ཁོ་དགེ་ཕྲུག་འདྲ་བོ་ཞིག་ན་དེ་ལ་ཡག་པོ་བྱས་ཡག་པོ་བྱས་ཁོ་སྐྱོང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 ་ནས་ད་ཁོ་ག་ཚོད་སྐྱོང་ན་ཡང་ཁོ་སྤྱོད་པ་རེ་ཞིག་བློ་སྡུག་རུ་འགྲོ། ག་ཚོད་སྐྱོང་ན་ཡང་སྤྱོད་པ་བློ་སྡུག་རུ་འགྲོ་དུས་ཙམ་ནས་ད་ཁོ་པ་ར་ཅིག་དེ་ནས་འུད་ར་ཅིག་ཐུག་ནས་ནི་རང་གཅེས་འཛིན་གྱི་ཅིག་གླ་ཆ་ཅིག་རྒྱག་འོང་དེ་ང་འགྲོ་ཤག་འོང་དེ་རེད། ཁོ་མཐའ་ལ་སྐྱེལ་ཐུབ་ཀྱི་མ་རེད་ང་ཚོ། ད་དེ་འདྲའི་སྐབས་ལ་ད་ཁྱོད་རང་ཨ་ནི་གྲ་སྒྲིག་ཡོད་དགོས་རེད་གསུངས་ད་འདི། ད་སྤྱི་བཏང་ནས་ཁོ་འདི་ནང་མི་གཅིག་ནང་ལ་ཡིན་ན་ཡང་ནང་མི་དེ་ཚོ་ཕན་ཚུན་མཐུན་གྱི་མི་འདུག་ཨ་རོ། ཕན་ཚུན་མི་མཐུན་པ་དེ་སྤྱི་བཏང་ནས་བྱིས་པ་སོ་སོ་སྐྱེ་བོ་གི་ཁོ་རང་གཤིས་ཀ་འདྲ་པོ་ཅིག་རེད་གསུངས་ཡོད་རེད། ལས་སླ་པོ་ཅིག་མཐུན་ཆོག་ཆོག་གི་ཡོད་མ་རེད་རོ། ཕ་མཐུན་པ་བྱས་བྱས་ན་འགྲིག་གི་རེད་ལབ་གི་འདུག་མཐུན་པ་བསྡད་ན་འགྲིག་གི་རེད། སྐྱིད་པོ་ཡོད་རེད། འོ་སྐྱིད་པོ་ཡོད་ཡོད་རེད། མཐུན་པ་བྱས་ན་འགྲིག་གི་རེད། སོ་སོ་མི་དང་མཐུན་གྱི་མ་རེད། མི་ཁོ་ཚོས་དེ་ནང་བཞིན་མཐུན་གྱི་མ་རེད། གཅིག་པ་རེད། སོ་སོ་གར་ཚུར་སླེབས་དུས་མཐུན་དགོས་ཡོད་མ་རེད། མི་མཐུན་དགོས་ཡོད་རེད། ཁོ་དེ་འདྲ་བཤད་ཀྱི་འདུག་བྱས་ཙང་ད་ཕན་ཚུན་མི་མཐུན་པ་ཅིག་འཁྲུག་བསྡད་ཡ་དེ་ཉེ་རིང་བྱེད་བསྡད་ཡ་དེ་ཁོ་རང་སྤྱི་བཏང་ནས་བྱིས་པ་སོ་སོ་གི་ཁོ་རང་ཅིག་གཤིས་ཀ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་དེ་ཡིན་དུས་དེ་ནས་བྱས་ཙང་རང་གི་འདོད་པ་ནང་བཞིན་ཏག་ཏག་མི་ཡོང་བ་དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཡོང་གི་ཡོད་དུས་ད་དེ་ཚོ་གི་ཨ་ནི་སྐྱོ་ཡོང་གི་རེད། སེམས་སྐྱོ་ཡོང་གི་རེད། ད་དེ་འདྲ་ག་བ་བསམ་ནས་དཔེ་སེམས་སྐྱོ་ཡོང་གི་རེད། ཁོ་སེམས་ཤུགས་ཆག་ཡོང་གི་རེད། ད་དེ་འདྲའི་སྐབས་ལ་ཨ་ནི་ཉོན་མོངས་སྐྱེས་པས་འདི་དག་གི། སེམས་འདི་བྱུང་སྙམ། ད་སྙིང་རྗེ་ཁོ་ཚོ་ཉོན་མོངས་པའི་གཞན་དབང་དུ་སོང་ནས་རང་དབང་མེད་པར་ཉོན་མོངས་ཀྱིས་ཁོ་དབང་སྒྱུར་བྱས་ནས། ད་ཕལ་ཆེར་ང་ཚོ་ཕྱི་རྒྱལ་པ་ནང་བྱས་ན་ཡང་འགྲིག་གི་འདུག་ཐོས་པ་ཉོན་མོངས་དགྲ་ཟེར་གྱི་འདི། ཁྲོ་ཡང་འབྱུང་པོས་ཟིན་པ་ལ། སྨན་པ་མཁས་པ་མི་ཁྲོ་ལྟར་གསུངས་ཡ་ཅིག་དང་། སྨན་པ་ཁྲོ་བ་མིན་པ་ལྟར་ཟེར་གྱི་ཚིག་གཉིས་འདུག་ད་ཁྲོ་ཡང་འབྱུང་པོས་ཟིན་པ་ལ། སྨན་པ་ཁྲོ་བ་མིན་པ་ལྟར། ཐོས་པ་ཉོན་མོངས་དགྲ་ཟེར་གྱི། ཉོན་མོངས་དང་བྲལ་གང་ཟག་མེད། ད་དེ་རེད་བ། རེད་བ། ད་དེ་བྱེད་དུས་ཁོ་རང་སེམས་ཅན་དེ་གི་བྱ་སྤྱོད་དང་སེམས་ཅན་ཁོ་རང་གི་གནས་སྟངས་གཉིས་དེ་ཁ་དང་ཁ་བའི་དབྱེ་བ་ཕྱེ་དགོས་རེད་ཟེར་བ། སེམས་ཅན་ཁོ་རང་གནས་སྟངས་དེ་རང་བཞིན་བཟང་པོ་རེད། སྙིང་རྗེ་རྣམ་པ་ཀུན་ཏུ་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། རེད་དེ་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་མགོ་ལོག་བརྩི་གི་ཡོད་རེད། སྤྱོད་པ་ཡ་རབས་བྱས་ན་ཡག་པོ་ཡོད་རེད་དེ། སྤྱོད་པ་མ་རབས་བྱེད་དགོས་རེད་ད། རེད་བ། དགེ་རྒན་ཁ་ལ་ཉན་ན་ཡག་པོ་ཡོད་རེད་དེ། ཁོ་ཅིག་ཉན་ཐུབ་ཀྱི་ཡོད་མ་རེད། ཅིག་ཆགས་བསྡད་ཡོད་ཁོ། རེད་བ། ཁོ་ཅིག་ཆགས་བསྡད་ཡོད་ཁོ། དེ་ཡིན་དུས་ད། འབྱུང་པོ་མི་མ་ཡིན་འཁོར་དུ་ཞུགས་བསྡད་མཁན་གྱི་ནད་པ་དེ་འདྲ་ད་སྨན་པ་མཁས་པ་ཚོ་བཅོས་ཁར་ཁྲིད་འགྲོ་དུས་ཙམ་པ་ད་ཁོ་མི་མ་ཡིན་གྱི་ཤེས་རྒྱུད་འཁོར་དུ་མི་མ་ཡིན་འཁོར་དུ་ཞུགས་ནས་དེ་ནད་པ་དེ་ཁོ་མི་མ་ཡིན་གྱིས་ཟིན་བསྡད་པའི་ནད་པ་དེ་གིས་ད་ཁོ་ཁ་ངན་ཚིག་ངན་ལབ་ཀྱི་ཡོད་རེད། སྨན་པ་ལ་ཞུ་ཡོང་གི་ཡོད་རེད་རོ། སྡུག་ཅག་ལབ་ཀྱི་ཡོད་རེད། ད་སྨན་པ་གིས་ཁོ་ཕན་སེམས་བྱས་ནས་ཁོ་ན་ཚ་བཅོས་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ངོ་ཤེས་ཀྱི་ཡོད་མ་རེད། ད་སོ་སོ་ལ་ཕན་བཏགས་མཁན་གྱི་སྨན་པ་ཡིན་པ་ཡང་ངོ་ཤེས་ཀྱི་ཡོད་མ་རེད། དེ་གིས་ནད་པ་དེ་གིས་སྨན་པ་ལ་འཁྲུག་ཡོང་གི་ཡོད་རེད། རེད་དེ་སྨན་པ་དེ་ལྷག་པར་དུ་སྙིང་རྗེ་སྨན་པ་བཟང་པོ་ཅིག་ཡིན་ན་ལྷག་པར་ནད་པ་དེ་ལ་སྙིང་རྗེ་གི་རེད་མ་གཏོགས་ཁོ་ལ་ཕར་ལན་ལ་ཡ་ཨ་ནི་བསམ་བློ་སྡུག་ཅག་རེད་བ། ཨ་ནི་ཁོང་ཁྲོ་ཟ་གི་མ་རེད། ཚིག་པ་ཟ་གི་མ་རེད། ད་བྱས་ཙང་ཉོན་མོངས་སྐྱེས་པས་འདི་དག་གི། སེམས་འདི་བྱུང་སྙམ། སེམས་འདི་དག་ཨ་ནི་བྱུང་བ་རེད་ཟེར་ནས་བསམ་བློ་བཏང་ནས་ཨ་ནི་ཁོ་ཚོ་ལ་སྙིང་རྗེ་སྒོམ་དགོས་རེད་ཟེར་བ། སེམས་འདི་བྱུང་སྙམ་བརྩེ་ལྡན་དང་། ད་བདེན་པ་རེད་དེ། ཁོ་དེ་ལས་ཀྱི་གཅིག་ང་ཚོ་ལྡོག་ཀ་ལས་ཀྱི་འཆིང་བ་དམ་པོ་གཅིག་བསྡམས་བསྡད་ཡོད་རེད་བ། སེམས་རྒྱུད་ཉོན་མོངས་པའི་གཞན་དབང་དུ་གཅིག་སོང་ཡོད་རེད། ད་དེ་གཉིས་ཀྱི་བཙིར་ཡོང་དུས་ཨ་ནི་མི་ཚང་མ་སྙིང་རྗེ་འདོད་ཡ་བདེ་བ་འདོད་ན་ཡང་ཨ་ནི་སྡུག་བསྔལ་གྱི་རྒྱུ་ཕར་བྱས་ནས་ཨ་ནི་ཁོ་རང་གི་ངང་གིས་འཇུག་བསྡད་ཡ་ཅིག་ད་ལྟ་ལ་སོང་སོང་བ། འདི་ཆགས་བསྡད་མི་འདུག་བ། སེམས་འདི་བྱུང་སྙམ་བརྩེ་ལྡན་དང་། ད་དེ་ཡིན་དུས་ད་གང་ཞིག་གཞན་དོན་སྒྲུབ་པ་ལ་ཨ་ནི་སེམས་ཤུགས་ཆག་ཡ་དང་། གཞན་དོན་བསྒྲུབས་ནས་ད་སོ་སོ་མ་འགྲུབ་པ་སྒྲུབ་སྒྲུབ་སྒྲུབ་ནས་ཅིག་ཐུབ་པ་ཅིག་འབྲས་བུ་འདྲ་ཅིག་མ་ཐོན་དུས་ལམ་སང་དེ་ང་ཚོ་སེམས་པ་སྐྱོ་ཡོང་ཡ་དང་སེམས་ཤུགས་ཆག་ཡ་དང་ད་སྐད་ཡོང་ས་མ་རེད་བསམ་པའི་རོ། ད་ཁ་བོ་ཆེ་ས་རེད་བསམ་པའི་དེ་འདྲ་ད་རིགས་ཆད་ཀྱི་སེམས་ཅན་འདྲ་པོ་དེ་འདྲ་ད་ང་ཚོ་ལ་མང་པོ་ཐུག་གི་ཡོད་རེད་བ། ད་ང་ཚོས་ཀྱི་མཚམས་རེ་འདིར་བྱེད་ཀྱི་འདུག་ད་ལབ་ནས་ཉན་གྱི་མ་རེད། ད་ལབ་མ་ལབ་ག་རེ་ཡོད་རེད་ཟེར་བ། ཕན་ཐོགས་ཡོད་མ་རེད། ལབ་ནས་ཉན་གྱི་མ་རེད་བསམ་ནས་དེ་བྱས་ནས་ཡང་ང་ཚོ་གཅིག་ཁོང་ཁྲོ་འདྲ་པོ་ཅིག་ཟ་བསྡད་ཀྱི་འདུག་ད་ཁོ་ལབ་ལམ་ཁ་དེ་མ་གཏོགས་མེད་པ་ཡོད་དུས་ད་ཉན་ན་འདྲ་མ་ཉན་ན་འདྲ་དེ་ལབ་ཡ་དེ་ཡང་ལབ་མཁན་དེ་གི་ཁོང་འགན་ཆགས་ཡོད་རེད་བ། ད་ཕ་གིའི་ལབ་ས་དེ་གི་ཉན་ཡ་དེ་ཁོ་རང་འགན་རེད་དེ་ད་ལྟ་ཉན་ཐུབ་ཀྱི་ཡོད་མ་རེད་དེ་གཅིག་བརྩེ་བའི་ཀུན་སློང་བཟང་པོ་ཐོག་ནས་གཅིག་ལབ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 ་བསྡད་ན། རེད་བ། ལབ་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 བསྡད་ན་ཁོ་ཚིག་དེ་ལས་ཁོ་ཀུན་སློང་སྟོབས་ཀྱིས་ཁོ་ནུས་པ་ཅིག་ཡོད་རེད། བསླབ་བྱ་བཟང་པོ་ཅིག་རེད་བ། དེ་དུས་ཁོ་ལ་ཅིག་ཀླད་པ་ནང་ཡང་ཅིག་ཅིག་ཅིག་བྱས་ནས་ཁོ་འགྱུར་བ་འགྲོ་མི་སྲིད་པ་མ་རེད་བ་ཡ། ཁོ་སེམས་ཁོ་རང་མི་རྟག་པ་རེད། རེད་བ། དེ་དུས་ཁོ་ལབ་པ་ད་ག་རང་གིས་ང་ཚོ་དེ་ག་རེ་ཟེར་དགོས་རེད། ཕན་སེམས་བྱས་པ་རེད་ད་དེ། ཐོག་ཁོ་མ་ལབ་ནས་བཞག་བཞག་ད་བློས་བཞག་ན་དེ་ནི་ཕན་པ་མ་འགྲོ་ནས་ཁོ་བློས་བཏང་འགྲོ་ཆགས་སོང་། སྤྱིར་བཏང་ནས་ཁོ་ང་ཚོ་གཅིག་བྱས་པ་དེ་ལ་ཕར་ཕྱོགས་ལ་ཕན་གྱི་འདུག་ཡ་ཞེས་པ་དེ་ལྟ་ཡ་ཡོད་མ་རེད་དེ་རོ། སོ་སོ་བྱེད་དགོས་པ་དེ་བྱས་ནས་ད་ཕན་མི་ཕན་དེ་ད་ཡོད་རེད། ང་ཚོ་སྨན་མང་པོ་ཟ་ནས་སྨན་ཁ་ཤས་ཀྱིས་ཕན་གྱི་མི་འདུག་ཨ་རོ། རེད་བ། ཁོ་སྨན་རང་རེད། དེ་ནང་བཞིན་རེད་ཁོ། ཁོ་ལས་ཅིག་སོ་སོ་གི་ཁམས་དང་ཕར་ཕྱོགས་ཀྱི་ཁམས་དང་མོས་པ་དང་བ་ལ་ཉ་ཆ་ཚང་རྟོགས་ཀྱི་ཡོད་མ་རེད་རོ། ཁོ་ཚོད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 ་འགྲོ་བ་ཅིག་བྱས་ནས་ཁོ་ལ་རོགས་པ་བྱེད་དགོས་རེད། ཚོད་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 དེ་གི་ཁོ་ལས་ཀ་ཏག་ཏག་བྱེད་ཐུབ་མ་རེད། དེ་ཡིན་དུས་ད་ཁོ་ཀུན་སློང་དེ་ད་གཙོ་བོ་རེད་ཤག་ཀུན་སློང་དེ་གཙོ་བོ་རེད་ཤག་རེད་བ། ཨ་ནི་ཀུན་སློང་གཙོ་བོ་བྱས་ཨ་ནི་མེད་པའི་ངང་རྒྱུད་རིང་པོ། རེད་བ། ལམ་སང་ནས་ཁོ་ཉན་གི་མི་འདུག་གཅིག་བྱས་མ་སོང་སྡུག་སྐད་རྒྱག་དེ་མ་ཡིན་པ། རེ་བ་རྒྱབ། རེ་བ་བཟང་ས་ནས་རྒྱབ། རེ་བ་བཟང་ས་ནས་རྒྱབ། འདི་འདྲ་བྱས་ནས་མ་འགྲོ་ཞེ་ན། རེད་བ། ཨ་ནི་ག་ལེ་ག་ལེ་ཁོ་ཁམས་བདེ་གཤེགས་སྙིང་པོ་ཅིག་རིགས་འདྲ་ཞིག་སད་སོང་ན་དགེ་ཕྲུག་ཡག་པོ་ཆགས་ཡོང་། དེ་འདྲ་བ་རེད་བ། ད་ཕ་མ་ཡང་དེ་ནང་བཞིན་ཁོ་སྤུ་གུ་དེ་ལ་ཅིག་ལབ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 ་ནས་ཁོ་དེ་ནས་ཅིག་མཚམས་མཚམས་ཨོ་ཆགས་ཡོང་དེ་འདུག་སྤྱོད་པ་ངན་པ་དེ་ཚོ། ད་དེ་གར་སོང་སོང་། དེ་གནད་འགག་ཆེན་པོ་འདུག་ད་གར་སོང་འདུག་ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པ། ཡིན་ཏེ་རྟག་ཏུ་གཟུང་བར་བྱ། ད་ང་ཚོ་འདི། ད་མི་དགེ་ཀུན་སློང་སྐྱོན་ཅན་གྱི་ཉོན་མོངས་ཐམས་ཅད་ཀྱི་ཁོ་ཐུན་མོང་གི་ད་ཐུན་མོང་ལས་ཁ་གཏད་བཀྱག་སྟངས་འདྲ་པོ་དེ། ཐུན་མོང་གི་ཁ་གཏད་བཀྱག་སྟངས་འདྲ་པོ་དེ། གཅིག་དེ། ག་ཡིན་ན། ང་ཚོ་ཕ་གི་ལ། ད་བདག་དང་བདག་གིར་འཛིན་པ། ངའོ་སྙམ་པའི་ངར་འཛིན་དང་དེ་ནས་དེ་ལས་བརྟེན་ཏེ་གི་བདག་ཆགས་དང་རང་གཅེས་འཛིན་གསུམ་དེ་གི་ད་མཉམ་དུ་འདྲེས་ནས་ཡོང་གི་ཡོད་ས་རེད་བ། དེ་བྱེད་དུས་ད་ང་རང་བཞིན་མེད་པ། རེད་བ། བདག་མེད་པའི་གནས་ལུགས་ང་ཁོ་རང་ཨ་ནི་སྤྲུལ་པ་ནང་བཞིན་ཡིན་པ་ཅིག་ད། ཅིག་ཕ་གི་སྣང་ལ་རང་བཞིན་མེད་པའི་སྤྲུལ་པ་ལྟ་བུའི་ཁོ་ང་ཚོ་རྫུན་པ་སྒྱུ་མ་ལྟ་བུའི་ཡིད་ལ་བྱས་ནས་ཨ་ནི་སེམས་དེ། སྣང་གནས་མི་མཐུན་པའི་རྫུན་པ་སྒྱུ་མ་ལྟ་བུའི་སྒང་ལ་རྟག་ཏུ་དམིགས་ནས་དེ་སྒང་ལ་སེམས་བཟུང་བསྡད་ཀྱི་ཡིན་ན། ཨ་ནི་ཀུན་སློང་ཐམས་ཅད་ཀུན་སློང་སྐྱོན་ཅན་ཐམས་ཅད་གཉེན་པོ་ད་ག་རང་གིས་ཟིལ་གྱིས་གནོན་འགྲོ་དགོས་ས་རེད། རེ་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 ད་གིན་ནང་བཞིན་ཅིག་དགག་མི་དགོས་ཡ་བྱེད་རོགས། ད་ཁ་ན་མ་ཐོ་ཟེར་ཡ་དེ་ཁ་ན་མ་ཐོ་བ་མེད་པའི་དངོས་གནས་ཀྱི་ད་ང་ཚོ་ཕ་གི་ལ་ཡི་གེ་རྩ་བ་ནས་མར་བཀག་ཡ་ཡོད་རེད་བ། ཆུ་དང་མ་སོང་ན་ཆུ་ཁོ་རང་གི་ཆུ་རྩ་ནས་མར་བཀག་ནས་ཨ་ནི་མི་གི་ཆུ་ལོག་མི་རྒྱག་ཡ་ཆེ། ཆུ་ལོག་རྒྱག་ནས་ཁང་པ་དེ་ཡ་ལ་སོགས་པ་དེ་སྐྱོན་བྱེད་དགོས་རེད་བ། ཆུ་མགོ་ནས་མར་བཀག་ཡ་རེད་བ་ཡོད་རེད་བ། ད་དེ་ཚོ་འདྲ་བོ་དེ་ད་དེ་ནས་ག་ཡིན་ན། ཁ་ན་མ་ཐོ་བ་ཟེར་དུས་ད། བཅས་རང་གི་ལྟུང་བ་དེ་ལ་གོ་དགོས་དེ་ཚོ་ལ་གོ་དགོས་རེད་བ། སྡིག་པ་ལ་གོ་དགོས་རེད་བ། བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བའི་ལྟུང་བ་དེ་དག་ཨ་ནི་ཤེས་རྒྱུད་ལ་མེད་པའི་ད་ཅིག་དངོས་གནས་མེད་པ་བཟོ་བ་ལ་འཇུག་སྟངས་དེ་ག་ནས་འཇུག་དགོས་རེད་ཟེར་ན། ད་སྤྲུལ་པ་བཞིན་དུ་ང་མེད་པ་ཡིན་ཏེ་རྟག་ཏུ་གཟུང་བར་བྱ། དེ་ནས་ག་ཡིན་ན། དེ་ནས་བདག་དང་ཨ་ནི་སེམས་ཅན་གྱི་དབང་དུ་བྱས་ཤིང་། རེད་བ། བདག་མི་ཉམས་པ་དང་ད་གཙོ་བོ་ད་སེམས་ཅན་ལ་ཕན་པའི་དབང་དུ་བྱས་ཤིང་། སེམས་ཅན་ལ་ཕན་ཡ་རང་ད་དམིགས་ཡུལ་བཟུང་ནས་ད་ང་ཚོ་བྱ་བ་བརྩམ་དགོས་ཀྱི་ཡོད་རེད་བ། འདི་སུ་རེད་དགེ་བཤེས་ཡིན་ན། འགེད་དང་ཤ་བོ་སྒམ་པ་གཉིས་ལ། དེ་ནས་ལྟ་ཐབས་གཅིག་དང་། མི་ཐབས་18་དང་ལྟ་ཐབས་གཅིག་དང་19་ཡོད་གསུངས་རེད་བ། ད་དེ་ལྟ་ཐབས་གཅིག་ཟེར་དེ་ཡ་དེ། ལྟ་ཐབས་གཅིག་ཟེར་དེ་ཡ་དེ་འདི་གསུང་གི་འདུག་བ། ག་རེ་ཟ། རང་གཅེས་འཛིན་ལས་ཟུར་བལྟས་ནས་ཨ་ནི་དེ་ལ་ཅི་གནོད་བྱེད་ཡ་དེ། རང་གཅེས་འཛིན་ལས་མི་ལོག་ལྟ་ཟུར་བལྟས་ནས་དེ་ལ་ཅི་གནོད་བྱེད་ཡ་དང་། མི་ཐབས་བཅུ། ག་རེ་ཟ། ལྟ་ཐབས་18་དང་མི་ཐབས་གཅིག་རེད་བ། མི་ཐབས་གཅིག་དེ་རང་གཅེས་འཛིན་ལ་ཅི་གནོད་བྱས་ནས་ཁོ་ཕ་གི་ཟུར་བསྟན་ཡ་དང་། དེ་ནས་ལྟ་ཐབས་18་དེ་ཇོ་བོ་སེམས་ཅན་ལ་ཨ་ནི་ཅི་ཕན་བྱེད་ཡ་དེ་ཡིན་ཟེར་བ། དེ་བྱེད་དུས་ངས་ཇོ་བོ་སེམས་ཅན་ལ་མཐིལ་བསྟན། རང་གཅེས་འཛིན་ལ་རྒྱབ་བསྟན་ཡ་དེ་རེད་གསུང་གི་འདུག་ང་ཚོས་རང་གཅེས་འཛིན་ལ་མཐིལ་བསྟན། ཇོ་བོ་སེམས་ཅན་ལ་རྒྱབ་བསྟན་བསྡད་དུ་ཡོད་རེད་བ། འདི་གས་ནི་བསོད་ནམས་ཕར་སྐྱིད་པོ་ཡོང་གི་མེད་ཟེར་ཏེ། རེད་བ། རྒྱབ་བསྟན་དགོས་ས་དེ་ལ་མདུན་བསྟན། མདུན་བསྟན་དགོས་ས་དེ་ལ་རྒྱབ་བསྟན་བསྡད་དུ་ཡོད་དོ། ད་ལྟ་སྤྱང་པོ་དེ་ཞེ་པོ་ཡིན་བསམ་གི་འདུག་ང་ཚོ་དཔེ་སྤྱང་པོ་ཡིན་སྣང་ཐག་ནས་སྤྱང་པོ་ཞེ་པོ་ཡིན་བསམ་བསྡད་ཀྱི་འདུག་ཨ་ལས་རྒྱབ་བསྟན་ས་དེ་མདུན་དེ་སུ་ལ་བསྟན་དགོས་ཡ་དེ་ཧ་གོ་གི་མ་རེད། ད་དེ་གིས་ང་ཚོ་ཐུན་མོང་གི་གཉེན་པོ་འདྲ་བོ་གཅིག་གསུངས་སོང་ང་། དེ་ནས་ད་གཉེན་པོ་སྒོམ་པ་ལ་སྦྱོར་བའི་ཚུལ་ཟེར་གྱི་འདུག་རིང་ཞིག་ལོན་ནས་དལ་བའི་མཆོག་ཐོབ་པ་ཡང་དང་ཡང་བསམས་ནས། སེམས་དེ་ལྟ་བུར་རི་རབ་ལྟར། རབ་ཏུ་མི་གཡོ་གཟུང་བར་བྱ། ད་ང་ཚོ་ད་རྒྱུའི་སྒོ་ནས་རྙེད་དཀའ་བ་དང་དཔེའི་སྒོ་ནས་རྙེད་དཀའ་བ་མང་པོ་ད་ལྟ་ང་ཚོ་ཕྱིན་ཚར་རེད་མོད། ད་བསྐལ་པ་བྱེ་བ་མང་པོའི་རིང་ལས་ད་ཁོ་དལ་འབྱོར་གྱི་མི་ལུས་མཆོག་དེ་ཨ་ནི་ད་ཁོ་ཐོབ་པ་ཡིན་པ་དེ་རེད་བ། དལ་འབྱོར་ཨ་ནི་རྙེད་དཀའ་བ་དང་ཨ་ནི་རྙེད་ན་དོན་ཆེ་བ་དེ་གས་དེ་ཡང་དང་ཡང་དུ་བསམ་བློ་བཏང་ནས། དེ་ནས་ད་ལུས་རྟེན་འདི་སྒང་ལས་ངས་སྙིང་པོ་རབ་ཅིག་རེད་བ། ད་སྙིང་པོ་རབ་འབྲིང་ཐ་གསུམ་ལེན་རྒྱུ་ཡོད་པ་བྱས། ད་འདི་ཚེ་འདི་གི་འདི་ཕར་བཙུགས་བྱས་ན་སྙིང་པོ་རབ་ག་ཡིན་ན། ཅིག་བདེ་སྐྱིད་སྒྲུབ་ཡ་རིམ་པ་བཞི་རུ་ཞིག་སླེབས་ཀྱི་འདུག་བ། ཁོ་ཚེ་འདི་ཙམ་གྱི་བདེ་སྐྱིད། སྐྱེས་བུ་ཆུང་ངུ་གི་ནི་བདེ་བ། སྐྱེས་བུ་འབྲིང་གི་བདེ་བ། སྐྱེས་བུ་ཆེན་པོའི་བདེ་བ་བྱས་ནས་བདེ་སྐྱིད་རིམ་པ་བཞི་འདྲ་བོ་ཞིག་འདུག་བ། ད་དེ་ནང་ལོགས་ནས་ནི་རབ་དང་ཕུལ་དུ་བྱུང་བ་ནི་བྱང་ཆུབ་ཀྱི་སེམས་ཉམས་བཞེས་བྱས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡ་གི་དོན་དག་དེ་ཨ་ནི་རེད་བ། སྒྲུབ་བསམ་པའི་བསམ་བློ་དེ་ད་རིའི་རྒྱལ་པོ་རི་རབ་ནང་བཞིན་ཨ་ནི་ཁོ་བརྟན་པོ་བྱས་ནས་རབ་ཏུ་མི་གཡོ་བ་བཟུང་དགོས་ཀྱི་རེད་ཟེར་བ། བསམ་བློ་དེ་ཨ་ནི་དུས་ནམ་ཡང་ཁྱེད་རང་ཉམས་འཇུག་རྒྱུ་མེད་པ་རེད། ད་ལུས་ལ་ཆགས་མི་རིགས་པའི་ད་ང་ཚོའི་ལུས་ཀྱི་གཉེན་པོ་ཁ་ཤས་དེ་འདྲ་མ་གསུང་གི་འདུག་བ། ལུས་ཀྱི་ཉེས་དམིགས། བྱ་རྒོད་ཤ་ལ་ཆགས་པ་ཡིས། ཕུན་ཚོགས་ཀུན་ཏུ་ཤ་བྲེག་ཅིང་། ཡིད་ཁྱོད་མི་དགར་མི་ཤེས་ན། ད་ལྟ་ཅི་ཞིག་ཁ་ཏ་བྱེད། ལུས་ལ་ཞེན་ཆགས་བྱས་ནས་ང་ཚོའི་ལུས་འདི་ད་ཞེ་པོ་ཅིག་ད་གསོ་དགོས་རེད་བ། རེད་བ། ད་དེ་ལ་དུག་ལོག་གཡོག་དགོས་རེད། ཁ་ལག་འདྲ་མི་འདྲ་སྤྲད་དགོས་རེད། མངར་མོ་སྤྲད་དགོས་རེད། སྐྱུར་མོ་སྤྲད་དགོས་རེད། གང་ཤེས་ད་ཁ་ཚ་ཡག་གི་སུ་པན་འདྲ་ཅིག་ཟ་དགོས་འདུག་ག་ཡིན་ན་སུ་པན་ཟ་དགོས། བོད་ལ་ང་ཚོ་བྱང་གི་ཨ་བོ་འདི་ཚོ་ཁོ་ཚོ་ཕ་རྒྱུད་བུ་རྒྱུད་འདི་སུ་པན་ཁྱོན་ནས་ཟ་གི་ཡོད་མི་འདུག་སུ་པན་ཁོ་ཚོ་ཁ་ལག་པར་བརྩི་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། འདི་ཟ་རྒྱུ་ཡིན་པ་ཁོ་རང་། ཨ་ནི་སྡེ་པ་གཞུང་ལ་ཁྲལ་སྐྱེལ་ག་ཡོང་ནས་ཁོ་ཚོ་ཨ་བོ་ཁོ་འབྲོག་པ་ཁྱུ་གཅིག་ཨ་ནི་ཤ་ཁྲལ་དང་མར་ཁྲལ་སྤྲད་ག་ཡོང་རེད་བ། ཨ་ནི་སྡེ་པ་གཞུང་གི་འདི་བྱས་ལབ་དགོས་རེད་བ། པོ་ཏ་ལ་ལ་ཁོ་ཚོ་ལ་སུད་སུད་བཏང་ནས་དེ་ནས། དེ་ནང་ལ་སུ་པན་རྒྱག་ཡོད་ཟེར་བ་ད། སུ་པན་རྒྱག་དུས་ད་ཨ་བོ་ཁ་དེ་ཚོ་ཚ། ཁ་ལག་ཞིམ་པོ་ཅི་ཡང་མེད། དེ་ནས་རྔུལ་ནག་ཐོན། ཨོ་ད་ང་ཚོ་གི་ཁྲལ་དེ་ཡག་པོ་ཅིག་བྱུང་ཡོད་ས་མ་རེད། ད་ང་ཚོ་ལ་ཆད་པ་བརྒྱབ་ནས་ཁ་ལག་ནང་ལ་ཅི། དེ་ནས་དཔེ་ཁ་ཚ་ཡག་ཅིག་བླུགས་ནས་ང་ཚོ་དཔེ་ད་ཆད་པ་བཏང་ཡོང་གི་འདུག་ལབ་དྲན་དེ་རེད་ཟེར་འབྲོག་པ་དེ་ཚོ་ད། དེ་ནས་འབྲོག་པ་ལ་མ་འདི་ལ་ད་གཞུང་པ་ཁྲལ་ཡག་པོ་ཅིག་འཇལ་གི་ཡིན། དེ་ནས་ཕ་རྒྱུད་བུ་རྒྱུད་ནས་ད་དེ་ཟ་མི་དགོས་ཅིག་བྱེད་རོགས་ཅིག་ལབ་རེད་ཟེར་སུ་པན་དེ། རེད་བ། འདི་འདྲས་ཟ་དགོས་འདུག་ང་ཚོས་རོགས་ད། ཁོ་ལུས་འདི་ལ་ཁྱད་མཚར་འདི་འདྲས་སྤྲད་དགོས་འདུག་ཁོ་ཅིག་ཁྱད་མཚར་ཞིག་འདུག་དེ་ནས་འབྲོག་པ་གཅིག་གིས་དེ་ནས་ཞིང་པ་དེ་ཚོ་གིས་ད་སུ་པན་ཟ་དགོས་རེད་བ། ཁོ་ཞིང་པ་ནང་མ་ཡོང་ནས་སུ་པན་སྤྲད་དུས། འདི་ཟ་ནས་ཚེ་ཕྱི་མ་ལ་ཕན་ལེ་ཨེ་རེད་ཟེར་ཟེར། རེད་བ། སུ་པན་ཟ་ནས་ཚེ་ཕྱི་མ་ལ་ཕན་གི་རེད་བས་ཟེར་ཁོ་སྐད་ཆ་དྲིས་རེད་ཟེར། ཚེ་ཕྱི་མ་ལ་ཕན་གི་རེད་བས། རེད་བ། འོ་འདི་ནང་བཞིན་རེད་ད་ཁོ། འདི་འདྲ་མི་འདྲ་འདི་ད་དགོས་རེད་བ། ལུས་འདི་ལ་ད་དཔེ་ཁྱོན་ནས་ནི་འདྲ་མི་འདྲ་འདི་ཡག་པོ་སྤྲད་དགོས་གི་འདུག་གཅེས་སྐྱོང་ཞེ་པོ་བྱེད་དགོས་གི་འདུག་ད། འོ་ད་ང་ཚོ་དེ་ཡག་པོ་འདང་རོགས་བྱེད་མི་འདུག་བློ་དེ། ད་གིན་དེ་ས་ཡ་དེ་འདི་བྱེད་དེ་འདུག་ག་རེ། ཕྱི་དྲགས་འདུག་ཁོ་མར་ཉུང་རུ་འགྲོ་ནས་ཁོ་ཡར་དེ་སླེབས་ཐུབ་མི་འདུག་ད་སྐར་མ་10་ཙམ་མ་གཏོགས་མི་འདུག་ཨོ་ཙམ་མིན་འགྲོ། ད་དེ་ཁྱོད་རང་ཤི་བའི་རྗེས་སུ་ཁྱེད་རང་གི་ལུས་དེ་ཨ་ནི་ཕ་གི་ཤ་ལ་ཞེན་ཆགས་ཡོད་མཁན་གྱི་བྱ་རྒོད་ཀྱི་ཨ་ནི་མང་པོ་ཕན་ཚུན་ཚུར་ཚོགས་ནས་ཁོ་ཚོས་ཀྱི་ཤ་འདྲེ་བྱེད་རོགས་ཕར་འཐེན་ཚུར་འཐེན་བྱས་ནས་ཤ་དེ་ཚོ་ཟ་ནས་དུར་ཁྲོད་ཁང་ལ་ཨ་ནི་དེ་འདྲ་བྱས་ཡོང་གི་རེད་བ། བྱས་ཙང་ད་དེ་འདྲའི་གི་གནས་སྐབས་ཀྱི་ལུས་དེ་ལ་ཨ་ནི་ཡིད་ཁྱོད་མི་དགར་མི་བྱེད་ན། ད་ལྟ་ཅི་ཞིག་ཁ་ཏས་བྱེད། ད་ཁོ་ལུས་དེ་ལ་གཅེས་སྐྱོང་ཞེ་པོ་བྱེད་རིན་ག་རེ་འདུག་ཟེར་ར། ཚུར་རྡོག་རྡོག་བྱས་པ་ཡིན་ན་ང་ཚོ་བྱ་རྒོད་ཀྱི་ཁ་ལག་ཨ་ནི་ལ་ཡ་ལྟོ་སྤྲད་ནས་གསོས་དེ་འདྲ་པོ་ཆགས་པ་རེད་ད་དེ། མཐའ་མ་དེ་ཨ་ནི་ཕ་གི་དུར་ཁྲོད་ཁ་ལ་ཁྱེར་ནས་ཨ་ནི་བརྒྱ་ཤ་སྟོང་ཤ་བྱས་ནས་བྱ་རྒོད་ལ་ཁ་ལག་སྤྲད་ཡ་རེད་བ། ལུས་འདི་བདག་གིས་བཟུང་བྱས་ཏེ། ཡིད་ཁྱོད་ཅི་ཞིག་བསྲུང་བར་བྱེད། ད་མཐའ་གཅིག་ཏུ་ང་ཚོ་གི་ངེད་ཀྱི་ལུས་ཞེས་ད་དཔེ་རོ། ད་དུས་ཚོད་བཏང་ཡ་རེད་ད། འགྲོ་སོང་བཏང་ཡ་རེད། ཚང་མ་ད་ཁོ་ལུས་དེ་ལ་ད་གཡོག་རྒྱུག་ནས་ང་ཚོ་དུས་ཚོད་མང་པོ་ཞིག་དེ་ནས་འདས་འགྲོ་གི་འདུག་བ། ད་དེ་བྱེད་དུས་ཨ་ནི་མཐའ་གཅིག་ཏུ་ཁྱོད་ཀྱི་ལུས་དེ་ལ་ཡ་ད་ཅིག་ག་ཡིན་ན། མི་འདོད་པའི་སྡུག་བསྔལ་རྣམ་པ་སྣ་ཚོགས་སྐྱེ་མཁན་དགྲ་འདྲ་བོ་ཞིག་གསོས་ཏེ་གཅིག་པ་རེད་བ། དེ་ཁྱེད་རང་གིས་དོན་མེད་ཡ་སྲུང་བསྡད་ཀྱི་འདུག་བ། ག་རེ་བྱས་ནས་སྲུང་གི་ཡོད་ཟེར་བ། ཁྱོད་དང་འདི་གཉིས་སོ་སོ་ན། དེ་ཀོ་ཁྱོད་ལ་ཅི་ཞིག་བྱ། ད་ང་ཚོ་ནམ་འཆི་ངེས་མེད་ཡོད་དུས་ཙམ་པ་ནི་རིང་པོ་མི་ཐོགས་པ། ཁྱེད་རང་དང་ཁྱོད་ཀྱི་ཡ་གསོས་བསྡད་ཀྱི་ལུས་གཉིས་དེ་ནི་ཁོ་གཏན་དུ་སོ་སོ་ནས་བྲལ་འགྲོ་གི་རེད་བ། ད་དེ་འདྲ་ཡིན་དུས་ཁོ་ག་རེ་ཟ། ངེས་པར་བྲལ་འགྲོ་ཡ་ཡིན་པ། སོ་སོ་ལ་མི་འདོད་པ་སྡུག་བསྔལ་རྣམ་པ་སྣ་ཚོགས་སྐྱེད་བསྡད་མཁན་གྱི་སྙིང་པོ་མེད་པའི་ལུས་དེ་ལ་ཨ་ནི་ཞེ་པོ་ཅིག་གི་ཞེན་ཆགས་བྱས་སྲུང་སྐྱོབ་ག་རེ་བྱས་ནས་བྱེད་ཀྱི་ཡོད། རྨོངས་པའི་ཡིད་ཁྱོད་ཅི་ཡི་ཕྱིར། ཤིང་གཟུགས་གཙང་མ་གཟུང་མི་བྱེད། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུལ་བ་བསྲུངས་ཏེ་ཅི་ཞིག་རུང་། ད་ད་གིན་དུ་འདྲ་པོ་རེ་ཞིག་རེད་འདུག་བ། ད་ཁྱེད་རང་མི་གཙང་བ་ལ་གཙང་བ་འཛིན་པའི་ཕྱིན་ཅི་ལོག་གི་རྣམ་རྟོག་གིས་ཨ་ནི་རྨོངས་ནས་སེམས་པ་དེ་གཟིར་ནས་ཨ་ནི་མི་གཙང་ཚོགས་ཀྱི་འཁྲུལ་འཁོར་གྱི་ལུས་དེ་ཨ་ནི་ཞེན་ཆགས་བྱས་ནས་ཁྱེད་རང་གིས་ཨ་ནི་སྲུང་བསྡད་ཀྱི་འདུག་ཟེར་བ། ད་དེ་ལས་ཁྱེད་རང་ཨ་ནི་ང་ཚོའི་ཤིང་སྡོང་གཙང་མ། ཤིང་ཨ་ནི་དྲི་མ་ཡག་པོ་ཡོད་མཁན་རང་བྱུང་གི་ཤིང་སྡོང་ཨ་ནི་གཟུགས་གཙང་མ་ཅིག་ཨ་ནི་ལ་ཁོ་ཕ་གི་ལ་གཅེས་སྤྲས་བྱས་དེ། དེ་ལ་ཞེན་ཆགས་བྱས་དེ་ལ་ཡ་ཆུ་བླུགས་ཨ་ནི་ལུད་རྒྱག་ནས་སྲུང་སྐྱོབ་བྱེད་དུས་ན་ཡག་ས་མ་རེད་པས་གསུང་གི་ཡོད་རེད་པ། མི་གཙང་ཚོགས་ཀྱི་འཁྲུལ་འཁོར་འདི། རུལ་བ་བསྲུངས་ཏེ་ཅི་ཞིག་རུལ་བ་བསྲུངས་ཏེ་ཅི་ཞིག་རུང་། ཅི་ཞིག་རུང་ཟེར་དུས་ཙམ་པ་ད་ཕན་ཐོགས་ག་རེ་འདུག་ཟེར་བ། དེ་ལ་མཐའ་གཅིག་ཏུ་ཞེན་ཆགས་བྱས་ནས་ལུས་དེ་ཡར་གསོས་བསྡད་དེ་ལ་དེ་ཙམ་ལ་སྙིང་པོ་ག་རེ་འདུག་དེ་ཙམ་ལ་ཕན་ཐོགས་ག་རེ་འདུག་ད་ལུས་ཀྱི་ཆ་ལུས་ཁོ་རང་གི་སྤྱི་བྱིངས་ཀྱི་ངོ་བོ་འདྲ་པོ་ཁོ་མི་གཙང་བའི་རང་བཞིན་དེ་འདྲ་རེད་འདུག་བ། ད་ང་ཚོས་བསམ་བློ་ཡག་པོ་བཏང་པ་ཡིན་ན། དེ་གི་གཙང་མ་ཡིན་ཡག་གི་ཅིག་དེ་ནང་ལོགས་ཀྱི་ད་དབྱིན་ཇི་སྐད་ནང་བྱས་པ་ཡིན་ན་ཁོ་ཚོ་སེལ་ལབ་ཀྱི་འདུག་སེལ་རེད། ང་ཚོ་བོད་སྐད་ནང་ཕྲ་ཕུང་བསྒྱུར་དགོས་པ་རེད། ཕྲ་ཕུང་རེ་རེ་ནས་ཁྱེར་ཡོང་པ་ཡིན་ན་ཡང་འདི་གཙང་མ་རེད་ཟེར་ཡག་གི་ཅིག་ཏིལ་འབྲུ་ཙམ་བསྟན་ཡ་མི་འདུག་བ། དེ་ནང་ཚང་མ་མི་གཙང་བ་རེད་དོ། རེད་བ། ད་དེ་ནས་ང་ཚོའི་གི་དེ་མི་གཙང་བ་དེ་ལུས་ཀྱི་བཟོས་བྱས་པའི་མི་གཙང་བ་དེ་དུད་འགྲོ་གི་མི་གཙང་བ་ལས་ཁོ་དྲི་མ་ངན་པ་བེད་སྤྱོད་མེད་པ་སྡུག་ཅག་ཅིག་རེད་འདུག་བ། དེ་བ་ཕྱུགས་གླང་གོག་གི་དེ་ཁོ་མར་བཏང་ཡོང་ཡ་གི་ཁོ་ལུས་དེ་ཁོ་དྲི་མ་སེལ་གྱི་མི་འདུག་ལག་པ་ཐང་འཆང་ན་ཡང་གྱི་མི་འདུག་ཨ་ནི་མེ་བཏང་ཡ་འདུག་ཞིང་ཁ་ནས་བླུགས་ནས་མི་གི་དེ་ཚོ་བྱེད་ཡ་འདུག་དྲི་མ་དེ་ཞེ་དྲག་མི་འདུག་རེད་བ། དེ་ནི་ཁྱད་མཚར་རེད་འདུག་རེད་བ། མི་འདུག་དངོས་གནས་བྱས་ན་ང་ཚོ་དེ་ཁོ་བ་ཕྱུགས་ཀྱི་ནང་བཞིན་གྱི་དྲི་མ་མེད་མཁན་དེ་འདྲ་ཅིག་ཡིན་ན་ཡག་པོ་འདུག་དེ་དཔེ་སྡུག་ཅག་འདུག་དྲི་མ་དེ་ངན་མ་ཞེ་པོ་ཅིག་འདུག་ད་དེ་འདྲའི་དྲི་མ་ཞེ་པོ་ངན་མ་ཡོད་མཁན་གྱི་ད་མི་གཙང་བ་དེ་ཨ་ནི་ང་ཚོ་གཟུགས་པོ་དེ་གི་མར་ཨ་ནི་ད་དུས་ནས་དུས་སུ་མར་འཁྲུལ་འཁོར་དེ་ནས་མར་བཏོན་ཡོང་གི་འདུག་ད་དེ་ཁོ་ཕོ་བ་དང་རྒྱུ་མ་དང་དེ་གའི་འདུག་ལྟ་དུས་ཙམ་པ་ནི་བཟོ་གྲྭ་རང་རེད་འདི། འཁྲུལ་འཁོར་བཟོ་གྲྭ་རང་རེད་རོ། ད་ག་རེ་བཟོ་དགོས་རེད་ཟེར་ན་མི་གཙང་བ་ཤ་སྟག་ཅིག་བཟོ་དགོས་འདུག་མ་གཏོགས་ལུས་འདི་ནང་ལོགས་ནས་གཙང་མ་ཅིག་ཕན་ཐོགས་ཡ་འདི་ཟེར་ཡ་ཅིག་མར་ཐོན་ཡོང་རྒྱུ་གི་ཅིག་ཁེམ་བསྟན་ཡ་མི་འདུག་བསྟན་ཡ་མི་འདུག་འདི་རོ། ད་དེ་འདྲ་བསམ་བློ་བཏང་ནས་ང་ཚོ་ལུས་ལ་ཞེན་ཆགས་དེ་འདོར་ཡ་ཐབས་ཤེས་བྱེད་དགོས་རེད་ད། ད་ཐོག་མར་པགས་པའི་རིམ་པ་དེ། རང་གི་བློ་ཡིས་ཐ་དད་བྱས། ཤ་ཡང་རུས་པའི་དྲ་བ་ལས། ཤེས་རབ་མཚོན་གྱིས་གུད་དུ་ཆད། ད་པགས་པ་ནས་བྱས་ནས་ད་ལུས་ཀྱི་ཆ་ཤས་རེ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 ་ལ་མར་ང་ཚོ་སྙིང་པོ་འདུག་མི་འདུག་དེ་ནང་ལ་ཨ་ནི་གཙང་མ་ཡིན་མཁན་གྱི་ཆ་ཤས་དེ་འདྲ་འདུག་མི་འདུག་ལེགས་པར་བརྟགས་ནས་སོ་སོ་ལོགས་ཀ་ལོགས་ཀ་ཨ་ནི་ཤེས་བཞིན་གྱི་མཚོན་གྱིས་བྱ་ར་བྱས་ནས་བརྟགས་དང་ཨ་ནི་དེ་ནང་ལ་ཁྱེད་རང་ཏིལ་འབྲུ་ཙམ་རེད་བ། སྙིང་པོ་ཡོད་པའི་ལུས་དང་། སྙིང་པོ་ཡོད་པའི་ལུས་དང་ཨ་ནི་ ཅིག་གཙང་མ་ཡིན་མཁན་གྱི་ཆ་ཤས་ཏིལ་འབྲུ་ཙམ་ཡང་རག་གི་མ་རེད་པ། རུས་པ་རྣམས་ཀྱང་དབྱེ་བྱས་ནས། རྐང་གི་བར་དུ་བལྟ་བྱ་ཞིང་། འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བརྟག་པར་བྱེད། ད་ཤ་དང་རུས་ཁོག་སོ་སོ་གཅིག་དབྱེ། ད་རུས་པ་དེ་ཆ་ཕྱེ་ནས་མར་ལྟ་དུས་ཙམ་པ་ད་རུས་པ་གི་ནང་ལོགས་ལ་རྐང་ཟེར་གྱི་འདུག་བ། དཀར་པོ་དཀར་པོ་འདྲ་བོ་ཅིག་རྐང་ཟེར་གྱི་འདུག་བ། འོ་ད་དེ། ད་དེ་ནས་བར་དུ་ཡར་འགྲོ་ད། ད་དེ་ནས་བར་དུ་རུས་ཁོག་ང་ཚོ་རྐང་དུང་གི་ནང་ལོགས་ཡར་འཛུལ་དང་། དེ་བ་ལས་ཁོ་མི་གཙང་བའི་ཆ་ཤ་སྟག་ཅིག་མ་གཏོགས་ཅིག་གི། དེ་ནང་ལོགས་ལ་ཁོ་དངོས་ལ་བྱས་ན། རྐང་དུང་དེ་ཚོ་དཔེ་མཁྲེགས་པོ་བྱས་ནང་ལོགས་ལ་ཨི་ཁུང་ཡོད་དེ་དེ་ནང་ལོགས་ལ་ཅིག་ཡིན་མདོག་ཁ་པོ་རེད་གཙང་མ་རེད་ཅིག་ཡོད་དགོས་རེད་ཅིག་དེ་བ་ལས་ཡོད་མ་རེད་ཟེར་བ། ཁོ་རྐང་བཙོག་པ་མི་གཙང་བ་དེ་འདྲ་ཐོན་ཡོང་གི་རེད། ད་དེ་ལྟ་བུའི་ཁོ་ཅིག་ཚོགས་པ་རེ་ཆ་ཤས་རེ་རེ་ནས་ང་ཚོ་མི་གི་སྙིང་པོ་ཡོད་མེད་དང་ཨ་ནི་གཙང་མ་ཡིན་མིན་ཁོ་བལྟ་ཡོང་དུས་ད་སྙིང་པོ་མེད་པའི་ལུས་ཡིན་པ། མཐའ་གཅིག་ཏུ་མི་གཙང་བ་ཡིན་པ། དེ་འདྲ་ཡིན་དུས་ད་དེ་ལས་ཨ་ནི་ཆགས་རིགས་ཀྱི་མ་རེད། དེ་ལྟར་འབད་དེ་བཙལ་ཀྱང་དེར། ཁྱོད་ཀྱིས་སྙིང་པོ་མ་མཐོང་ན། ད་དུང་ཅི་ཕྱིར་ཆགས་ཚུལ་གྱིས། ཁྱོད་ནི་ལུས་འདི་སྲུང་བར་བྱེད། ཞེན་ཆགས་ཞེ་པོ་ཅིག་བྱས་ནས་ད་ང་ཚོ་འཕྲོད་བསྟེན་ཡིན་ཟེར་གོ་བ་རེད། ད་འཕྲོད་བསྟེན་བྱས་ནས་ལུས་འདི་ཞེ་པོ་ཅིག་སྲུང་ག་བྱེད་གོ་བ་རེད་ད་དེ། རེད་བ། ད་ག་ཚོད་སྲུང་ན་ཡང་ཁོ་ལུས་འདི་ཇེ་ཞན་ཇེ་སྡུག་ཇེ་ཞན་ཇེ་སྡུག་ཇེ་ཞན་ཇེ་སྡུག་འགྲོ་གི་རེད་བ། ཁོ་རྒས་ཡོང་གི་རེད་བ། ཁོ་རྒས་པའི་སྡུག་བསྔལ་གྱི་རྣམ་པ་སོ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 ་འདོན་གི་རེད། ད་རྒས་པའི་སྡུག་བསྔལ་གྱི་མཉམ་དུ་ལ་ད་ན་ཡི་སྡུག་བསྔལ་དེ་ཁོ་རང་བཞིན་གྱིས་མཉམ་དུ་སླེབས་ཡོང་གི་འདུག་བ། རང་བཞིན་གྱིས་ད་མཉམ་དུ་སླེབས་ཡོང་གི་རེད་བ། ད་དེ་ཁོ་རྒ་ཡི་སྡུག་བསྔལ་དང་ཨ་ནི་ན་ཡི་སྡུག་བསྔལ་གཉིས་ཀ་ཁོ་ད་ང་ཚོ་གསོས་བསྡད་ཡག་གི་ལུས་དེ་ག་ནས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ད་གོང་དུ་ང་ཚོས་ལུས་ལ་སྙིང་པོ་ཡོད་མེད་དང་གཙང་མི་གཙང་ཨ་ནི་དེ་ལྟར་འབད་པ་ཆེན་པོའི་སྒོ་ནས་ཞིབ་ཚགས་བྱས་ནས་ང་ཚོས་བཙལ་ན་ཡང་ཨ་ནི་སོ་སོ་གི་ལུས་ནང་ལོགས་ལ་སྙིང་པོ་ཡོད་པའི་ཆ་ཏིལ་འབྲུ་ཙམ་ཡང་ཁྱེད་རང་མཐོང་གི་མི་འདུག་བ་ཟེར་བ། མཐོང་མ་སོང་བ། ད་མ་མཐོང་བཞིན་དུ་ད་དུང་ཨ་ནི་ག་རེ་བྱས་ནས་ཨ་ནི་ལུས་འདི་ལ་ཡང་ཞེན་ཆགས་ཤུགས་ཆེན་པོ་ཞེ་པོ་བྱས་ནས་ཁྱེད་རང་དོན་མེད་ཀྱི་སྲུང་སྐྱོབ་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་བ། ད་ག་རེ་བྱས་ནས་བྱེད་ཀྱི་ཡོད་ཟེར་བ། ད་ག་ཡིན་ན། ད་ལུས་དེ་དངོས་གནས་མི་གཙང་བ་ད་རེད། མི་གཙང་བ་རེད། ད་སྙིང་པོ་གང་ཡང་མི་འདུག་སྟེ། ད་ལུས་དེ་ལ་ཁོ་ཞེན་ཆགས་ཏོག་ཙམ་ཡོད་དགོས་ཀྱི་རེད་བ། ཞེན་ཆགས་ཏོག་ཙམ་མེད་ན་འགྲིག་གི་མ་རེད་བ་ཟེར་བ། ཟེར་ན། ད་ཁྱོད་ཀྱིས་མི་གཙང་ཟ་མི་རུང་། ཁྲག་ཀྱང་བཏུང་དུ་མི་རུང་ལ། རྒྱུ་གཏོང་བ་ཞིག་ཏུ་མི་རུང་ན། ལུས་ཀྱིས་ཁྱོད་ལ་ཅི་ཞིག་བྱ། ད་ཁོ་ཞེན་ཆགས་ཏིལ་འབྲུ་ཙམ་ཡང་ཁྱེད་རང་བྱེད་རིགས་ཀྱི་མ་རེད་ཟེར་དེ་རེད་བ། ཁོ་གང་ཡིན་དེ་མིན་ན་ཁོ་གང་ཤེས་ལུས་ཁོ་རང་གནས་སྟངས་དེ་ག་ལ་མ་ཅིག་ཞིབ་འཇུག་བྱས་ནས་ཁོ་བལྟས་ཡོང་དུས་ཙམ་པ་ནི། ཁྱོད་ཀྱི་ཁ་ལས་ང་ཚོ་མི་གཙང་བ་ང་ཚོ་མར་བཏང་བཞག་གི་མི་གཙང་བ་དེ་ཁྱོད་ཟོས་ཟེར་ན་ཨ་ནི་ཟ་གི་མ་རེད་བ། རེད་བ། ཨ་ནི་ང་ཚོ་ལུས་ལ་མར་ཐོན་པའི་ཁྲག་འཐུང་ཟེར་ན་འཐུང་གི་མ་རེད་བ། རེད་བ། ཨ་ནི་ཅིག་རྒྱུ་མ་དང་དེ་ཚོ་ཁྱོད་ཨ་ནི་ཡར་འཇིབ་ཟེར་ན་འཇིབ་གི་མ་རེད་བ་ཟེར་བ། གང་ཅི་དེ་ཁོ་མི་གཙང་བ་ཤ་སྟག་རེད་བ། སྙིང་པོ་མེད་པའི་ལུས་ཡིན་སོང་ཙང་ནི་ཞེན་ཆགས་ཨ་ནི་ཏིལ་འབྲུ་ཙམ་ཞིག་ཨ་ནི་བྱེད་རིགས་ཀྱི་མ་རེད། ཞེན་ཆགས་ཀྱི་ཐོག་ནས་ཁྱོད་ལུས་དེ་ཨ་ནི་སྲུང་བ་བྱེད་རིགས་ཀྱི་མ་རེད་གསུངས་ཡོད་ཙང་། ཉེ་ན་བ་དང་བྱ་རྒོད་ཀྱི་ཟས་ཀྱི་དོན་དུ་འདི་སྲུང་རིགས། ད་སྤྱིར་བྱས་ན་ཁྱེད་རང་ཨ་ནི་དེ་ལུས་དེ་ཞེན་ཆགས་བྱས་ནས་སྲུང་ཡག་གི་རྒྱུ་མཚན་དེ། ཝ་མོ་དང་ཨ་ནི་ཕ་གི་བྱ་རྒོད་ཀྱི་རིགས་ཀྱི་ད་ཤ་ཟ་མཁན་གྱི་ཤ་ཟ་བྱ་རྒོད་ཀྱི་རིགས་ཀྱི་ད་ཁོ་ཚོ་གསོ་ཡག་གི་ཆེད་དུ་ལུས་དེ་ཨ་ནི་སྲུང་དགོས་ཀྱི་ཡོད་ཟེར་རྒྱུ་མཚན་བཀོད་ན་ཡག་མེད་འགྲོ་ཟེར་བ་ད་དེ་རེད་བ། དེ་ནི་ཆོ་མེད་ཆོ་མེད་ཆ་མ་རེད་བ། རེད་བ། ད་ཨ་ནི་མྱུར་དུ་ཨ་ནི་འཆི་བདག་གི་གཤིན་རྗེ་གི་ད་ལུས་དེ་ཨ་ནི་ཁོ་བེད་སྤྱོད་མེད་ནས་ཁོ་ཨ་ནི་འཇོམས་འགྲོ་གི་ཡོད་དུས་ད་མགྱོགས་པོ་མགྱོགས་པོ་ད་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ལུས་དེ་ཨ་ནི་དགེ་བའི་བྱ་བ་ལ་བཀོལ་ནས་བེད་སྤྱོད་བྱེད་ཡ་དེ་ད་ཡག་ཤོས་རེད་ཟེར་བ། བེད་སྤྱོད་ག་ཚོད་བྱེད་ཐུབ་ན་ད་ཁེ་བཟང་རེད། ནོར་བུ་མཆོག་གི་ལུས་འདི་ནི། བཀོལ་བར་བྱ་བ་ཉིད་དུ་ཟད། འདི་ལྟར་ཁྱོད་ཀྱིས་བསྲུངས་ཀྱང་ནི། འཆི་བདག་བརྩེ་བ་མེད་པ་ཡིས། འཕྲོག་སྟེ་བྱ་དང་ཁྱིར་བྱིན་ན། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད། འོ་ད་དེ། ད་མི་འོ་ཅེས་སུ་དེ་ང་ཚོའི་མི་གི་ཨ་ནི་མི་གི་ལུས་དེ་མི་གཙང་བའི་ལུས་འདི་ད་དགེ་བའི་བྱ་བ་ལ་བཀོལ་བར་བྱ་བ་ཉིད་དུ་ཟད། རེད་བ། ད་མཐའ་གཅིག་ཏུ་ང་ཚོ་དགེ་བའི་བྱ་བ་ལ་ཁོ་བཀོལ་རྒྱུ་རང་རེད་མ་གཏོགས་ད་དེ་ལས་གཞན་ང་ཚོ་ཨ་ནི་ལུས་འདི་དེ་ལས་ལྟོ་སྦྱིན་སྐོམ་བླུད་རེད་བ། ཟས་ཀྱི་གཡོག་དེ་ནས་ཁོ་ལ་ཅིག་རྒྱན་ཆ་སྤྲས་ཅིག་དེ་བཏགས་ནས་ད་ཁྲུས་འདྲ་བོ་དེ་ཚོ་བྱས་རེད་བ། ད་འདྲ་མི་འདྲ་བྱེད་དགོས་ཀྱི་རེད་བ། དེ་ནས་ག་ཚད་མེད་དགོས་ཁྱེད་རང་ག་ཚད་བྱས་ནས་ཨ་ནི་ཅིག་ལུས་འདི་སྲུང་སྐྱོབ་བྱེད་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཡང་སྲུང་ཐུབ་ཡག་གི་ཡོད་མ་རེད། ཁོ་འཆི་བདག་གཤིན་རྗེ་བརྩེ་བ་མེད་པ་ཅིག་ཡོང་ནས་དེ་གི་ཁྱེད་རང་ལས་ ཁྱེད་རང་ལ་ཡོད་པའི་ལུས་དེ་དབང་མེད་དུ་འཕྲོག་འགྲོ་གི་རེད་ཟེར་བ། དབང་མེད་དུ་འཕྲོག་དབང་མེད་དུ་འཕྲོག་ནས་ཁྱོད་གཉིས་ལུས་དང་ཁྱོད་གཉིས་ཁ་ཁ་སོ་སོ་ཕྱེ་ནས་ཨ་ནི་ལུས་དེ་བྱ་རྒོད་དང་ཨ་ནི་ཁྱི་གི་ཁ་ལ་བྱིན་བཞག་གི་རེད་བ། རེད་བ། ད་དེ་འདྲའི་བྱུང་བའི་སྐབས་ལ་ཁྱོད་ལ་ག་རེ་བྱེད་རྒྱུ་ཡོད་པས་ཟེར་བ། ཁྱོད་ལ་རོགས་པ་འདྲ་ཅིག་བྱས་ཡོད་ཅིག་དེ་འདྲ་མི་ཡོང་ཡག་གི་ཁྱོད་ལ་གདེང་ཚོད་ག་རེ་ཡོད། སུས་སྐྱབས་ཀྱི་རེད། ཁྱོད་བྱེད་ཐུབ་ཀྱི་ཡོད་པས། དེ་ཚེ་ཁྱོད་ཀྱིས་ཅི་བྱར་ཡོད་དེ་གལ་བྱེད་ཐུབ་ཡག་གི་མེད་པ། གནས་སྟངས་དེ་འདྲ་བྱུང་བའི་སྐབས་ལ། ད་ག་ཡིན་ན། ད་ཅིག་ཁོ་ཕ་གིའི་ཞེ་པོ་ཅིག་གི་ད་རེད་ད་གཅིག་དང་མི་རེད་ད་གཉིས་བྱས་ནས་ང་ནི་ང་ཚོས་འཚོ་སྐྱོང་བྱེད་སྲུང་སྐྱོབ་བྱེད་བསྡད་མཁན་གྱི་དངོས་པོ་དེ། དངོས་པོ་དེ་དེ་ནི་ཕ་གི་ལ་ཁོ་ལ་ལས་ཀ་འདྲ་པོ་དོན་སྙིང་ལྡན་པའི་ལས་ཀ་འདྲ་པོ་རྩ་ནས་ཨ་ནི་ཁོ་ལ་མ་བསྐུལ་ནས། ཁོ་ལ་ཅིག་བྱེད་མ་བཅུག་ནས་ལས་ཀ་རྩ་ནས་མ་སྤྲད་ནས་དེ་བསྐྱངས་བསྡད་ཡ་དེ་ད་ལྐུགས་པ་ལྐུགས་པའི་རེད་བ། ལྐུགས་པ་ལྐུགས་ནག་གི་ལས་ཀ་རེད་ཅིག་རེད་བ། ད་དེ་ཨ་ནི་དཔེ་དགོས་འདུག་གསུང་གི་འདུག་བ། བྲན་གཡོག་བཀོལ་དུ་མི་འདོད་ལའང་། གོས་ལ་སོགས་པ་མི་སྦྱིན་ན། ལུས་འདི་སྨྱོས་ཀྱང་གཞན་འགྲོ་ན། ཁྱོད་ཁོ་ཅི་སྟེ་ཆགས་སྡང་སོགས། ད་སོ་སོ་གི་བྲན་གཡོག་ཡིན་ན་ཡང་ཁོ་ལས་ཀ་བྱེད་ཡ་ལས་ཁོ་བེད་སྤྱོད་མི་འདུག་ན། ལས་ཀ་བྱེད་ཡ་ལས་ཁོ་ལས་ཀ་བྱེད་ཟེར་ནས་ཁོ་རྩ་ཉིད་ནས་ལས་ཀ་བྱེད་རོགས་མ་བྱེད་ན། ད་ཁོ་བསད་ཀྱི་ན་ནི་བསད་ཤེས་ན་ནི་ཁོ་ཆེ་དྲགས་རེད་བ། ད་ལས་ཀ་བྱེད་ཀྱི་མེད་དུས་ཁོ་མི་བྲན་བདག་དེ་གས་ཨ་ནི་ཁོ་ལ་ལྟོ་དང་གོས་དང་སྦྱིན་གྱི་མ་རེད་བ་ཟེར་བ། སྦྱིན་རོགས་བྱེད་ཀྱི་མ་རེད་བ། ཁོ་བེད་སྤྱོད་མེད་རེད་བ། ཁོ་བྲན་གཡོག་ཉར་ཡ་ཁོ་རང་ཁོ་ལས་ཀ་བསྐོས་ཡ་ཆེད་དུ་ཉར་བ་རེད་བ། ད་དེ་ཡིན་དུས་བསད་ན་ཆེ་ཁོ་ད་དེ་ཁོ་དེ་འདྲ་བྱས་ནས་ཨ་ནི་ལྟོ་དང་གོས་ལ་སོགས་པ་ཨ་ནི་མ་བྱིན་ནས་ཁོ་ལ་ཆད་པ་བཅད་ནས་བཞག་བཞག་གི་རེད་བ། རེད་བ། ད་དེ་ནང་བཞིན་ད། ཁྱོད་ཀྱིས་ཨ་ནི། ཁྱེད་རང་ལ་ཡོད་པའི་ལུས་དེ། ཅིག་ཟས་གོས་གནས་མལ་ལ་སོགས་པ་དེ་འདྲ་གིས་སྨྱོས་ཀྱང་ཟེར་ཏེ་ག་ཚད་གསོས་པ་ཡིན་ན་ཡང་། ག་ཚད་འདི་ཡ་ཨ་ནི་ལྟ་སྐྱོང་བྱས་གསོ་སྐྱོང་བྱས་པ་ཡིན་ན་ཡང་། དེ་ནི། དུས་ནམ་ཞིག་གི་ཚེ་དེ་ནི། ཅིག་ག་རེ་ཟ། ཁྱེད་རང་ལ་ཨ་ནི་གཏན་དུ་མི་འོང་བར། ལུས་དེ་ཁོ་ཁ་ཁ་བྱས་ནས་ཁྱེད་རང་དང་ཁ་ཁ་བྱས་ནས་འབྲལ་འགྲོ་གི་རེད་བ། ཁྱེད་རང་ལས་གཞན་དུ་འགྲོ་བཞག་གི་རེད། ལུས་དེ་ཁྱེད་རང་གི་གཏན་དུ་བདག་ཏུ་བཟུང་ནས་ཁྱེད་རང་ལས་ཀྱི་ལོངས་སྤྱོད་ཐུབ་ཀྱི་མ་རེད། ཁྱེད་རང་ལ་ཡོད་པ་ཅིག་ཡོང་གི་མ་རེད། ད་དེ་ཡིན་དུས་ཁྱོད་ཁོ་ཅི་སྟེ་ཆགས་སྡང་སོགས། ཨ་ནི་ཁྱོད་ཀྱིས་ག་རེ་བྱས་ནས་ད་འབད་པ་ཆེན་པོའི་སྒོ་ནས་ལུས་དེ་ཅིག་ཞེ་པོ་ཅིག་ད་རེད་བ། གསོ་སྐྱོང་བྱེད་ཀྱི་འདུག་ག་རེ་བྱས་ནས་བྱེད་ཀྱི་ཡོད་བ་ཟེར་བ། ཞེན་ཆགས་དང་འབྲེལ་ནས་ཨ་ནི་གསོ་སྐྱོང་ཞེ་པོ་བྱེད་ཀྱི་འདུག་བ་ཟེར་བ། ད་དེ་འདྲ་ཡིན་དུས་ད་ཡི་གེ་ཁོ་ལུས་དེ་ང་ཚོ་ཁོ་ལ་དགོས་ཡག་གི་ད་ལྟོ་དང་གོས་དང་ཨ་ནི་གཟུགས་པོ་ཁོ་རང་ཐང་པོ་ཡོང་ཡག་གི་ཆ་རྐྱེན་དེ་གི་དེ་བསྐྲུན་ནས་ད་ཕ་གི་ལ་ང་ཚོ་ངོས་འཛིན་འདྲ་བོ་དེ་ད་དགེ་བའི་བྱ་བ་ལ་ཡ་ཨ་ནི་བཀོལ་ཡ་དེ་ད་བཀོལ་ཡ་དེ་བཀོལ་དགོས་ཡ་དེ། སྐབས་སུ་བབས་པའི་གནད་དོན་དེར་ཐུག་ཡོད་རེད་བ། ད་ཐུག་ཡོད་དུས་ད་འདི་ལ་གླ་རྔན་བྱས་ནས་ནི། ད་ནི་འདི་ལ་དོན་བྱེད་བཅུག་ཕན་པ་མེད་པ་འདི་ལ་ནི། ཐམས་ཅད་གཏང་བར་མི་བྱའོ། འོ་དེ་རེད་ཤག་ད་ད་ག་རེད་ཤག་ད་ང་ཚོ་ལ་ཅིག་དངུལ་འདྲ་བོ་ཏོག་ཙམ་ཡོད་པ་ཚང་མ་ད་ཨ་ནི་འགྲོ་སོང་བཏང་ཡ་གཙོ་བོ་འདྲ་བོ་ད་ལུས་དེ་ལ་འགྲོ་བཞག་གི་འདུག་བ། ཟ་ཡ་འཐུང་ཡ་རེད། གྱོན་ཡ་རེད། སྨན་རིན་རེད། དེ་ལ་སོགས་པ། དེ་ལ་སོགས་པ་རེད་བ། ཚང་མ་ད་ཨ་ནི་ལུས་དེ་ལ་ཨ་ནི་བྱེད་རྒྱུ་ཁེལ་གི་འདུག་བ། ད་དེ་འདྲ་ཡིན་དུས་དེ་ནི་ད་ནི་རང་གི་དོན་བྱེད་ཆོག་ཟེར་བ། ད་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་སྒྲུབ་ཡག་གི་ཨ་ནི་ཐབས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཨ་ནི་ད་བསྒོམས་པ་ཡིན་ན་རང་གི་དོན་ཡོངས་སུ་རྫོགས་པ་དེ་དེ་ནས་འགྲུབ་ཡོང་གི་ཡོད་བ། རང་དོན་ཡང་མཐར་ཕྱིན། གཞན་དོན་མཐར་དེ་ནས་ཨ་ནི་ཡོང་གི་ཡོད་བ། མཐར་དེ་ནས་ཕྱིན་ཡོང་གི་ཡོད་བ། ད་དེ་ཡིན་དུས་ཕན་པ་མེད་པ་འདི་ལ་ནི། ཐམས་ཅད་སྦྱིན་པར་མི་བྱའོ། ད་ང་ཚོ་འདི་བྱེད་དུས་ད་ལུས་འདི་གསོ་སྐྱོང་བྱེད་སྟངས་ཅིག་གསུང་གི་འདུག་བ། ཁོ་མཐའ་གཉིས་སུ་མ་ལྷུང་བ་ཞིག་ཁོ་ལུས་འདི་ལ་སྤྲད་དགོས་ཀྱི་རེད་ཟེར་བ། ཁོ་དོན་མེད་འདོད་རྔམ་དང་དགོས་མཁོ་མེད་པ་དེ་འདྲ་མང་པོ་ཅིག་ལུས་འདི་ལ་ཨ་ནི་འགྲོ་སོང་མ་བཏང་གསུང་གི་འདུག་བ། རེད་བ། ད་ལུས་ལ་ཨ་ནི་གྲུ་བློ་བཞག་ནས་ང་ཚོ་རེད་བ། ཨ་ནི་འདོད་དོན་སྒྲུབ་དགོས་པ་གསུང་གི་འདུག་བ། འགྲོ་དང་འོང་བའི་རྟེན་ཙམ་དུ། ལུས་ལ་གྲུ་ཡི་བློ་བཞག་སྟེ། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་ནོར་གྱི་ལུས་སུ་བསྒྱུར། ཡིད་བཞིན་ནོར་ཟེར་ཡ་དེ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་སྐུ་གཟུགས་ལ་གོ་གི་འདུག་ག་རེ་ཟེར། དེ་ནས་སངས་རྒྱས་ཀྱི་ཨ་ནི་སྐུ་གཟུགས་ལ་འགྱུར་ཐུབ་པ་བྱེད་དགོས་ཀྱི་རེད། མི་གཙང་བའི་ལུས་དེ། ད་ལྟ་ལས་ང་ཚོ་མི་གཙང་ལུས་འདི་བླུས་ནས་ཀྱང་ཡོད་དགོས་རིན་ཆེན་རིན་ཐང་མེད་པར་འགྱུར་གསུངས་ཡོད་བ། འོ་དེ་འདྲ་བོ་རེད། སེམས་ཅན་རྣམས་དོན་སྒྲུབ་པའི་ཕྱིར། ཡིད་བཞིན་ནོར་གྱི་ལུས་སུ་བསྒྱུར། ཕྲིན་ལས་འབད་མེད་ལྷུན་གྲུབ་ཀྱི། ལྷུན་གྱིས་གྲུབ་པའི་ད་སངས་རྒྱས་ཀྱི་སྐུ་གཟུགས་ལ་འགྱུར་ཐུབ་པ་བྱེད་དགོས་ཀྱི་རེད་ཟེར་བ། ད་ག་རེ་གསུངས་འདུག་ད་དེ་ནས་མ། ད་གཞན་དང་འཕྲད་པའི་ཚེ་ཇི་ལྟར་བྱ་བ། སྐྱེ་བོ་གཞན་དང་གཞན་གློ་བུར་དུ་ང་ཚོ་དེ་འདྲའི་འཕྲད་ཐུག་བྱུང་སོང་ན་དེ་དུས་ག་རེ་བྱེད་དགོས་རེད། དེ་དུས་ཨ་ནི་དྲན་ཤེས་ག་རེ་བསྟེན་དགོས་རེད། དེ་ལྟར་རང་དབང་ཡོད་བྱས་ཏེ། རྟག་ཏུ་རྫུན་པའི་བཞིན་དུ་བྱེད། ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ། འགྲོ་བའི་བཤེས་དང་གསོང་པོར་བྱེད། ད་རང་གི་ཨ་ནི་ལུས་སེམས་ལ་དུས་རྟག་ཏུ་ཨ་ནི་རང་དབང་ཡོད་པ་བྱེད་དགོས་རེད་ཟེར་བ། རང་དབང་ཡོད་པ་བྱས་ནས་རང་དབང་ཡོད་པ་བྱས་ནས་གནས་དགོས་རེད། སྤྱིར་བཏང་ང་ཚོ་འདི་ག་ཡིན་ན། བདེ་སྐྱིད་ངོ་མ་དེ་མི་སོ་སོ་ལ་ཁོ་རང་ག་རེ་བྱེད་ཡ་གི་ཅིག་རང་དབང་དེ་རང་དབང་དེ་གལ་ཆེན་པོ་འདུག་བ་རེད་བ། དེ་དུས་ད་ལུས་སེམས་གཉིས་ཀ་ལ་སོ་སོ་རྒྱུན་ལྡན་ནས་རང་དབང་ཡོད་པ་ཅིག་རང་དབང་ཡོད་པའི་སྒོ་ནས་གནས་དགོས་ཀྱི་རེད། དེ་ནས་ད་སེམས་ཅན་གཞན་དང་འཕྲད་པའི་སྐབས་སུ་རྟག་ཏུ་རྫུན་པའི་བཞིན་དུ་བྱེད་ཟེར་བ། ད་དཔེ་རྫུན་མོ་མོ་བྱས་ནས་དེ་ནས་དཔེ་བསྡད་དགོས་རེད་ཟེར་བ། དེ་མ་གཏོགས་ཨ་ནི་ང་ཚོ་དེ་ཁྲོ་གཉེར་ངོ་གསུམ་རེད་བ། ཅིག་ཁོང་ཁྲོ་ཟ་དུས་ཙམ་པ་ད་ཅིག་ཕ་གི་ལ་གདོང་པ་ཁ་ལ་ཨ་ནི་ཁོ་ཁྲོ་གཉེར་གྱི་ཅིག་དཔེ་དྲག་པོ་གཏུམ་པོ་རེད་བ། ཨ་ནི་གདོང་པ་མར་གློད་བསྡད་ཡ་གི་རེད་བ། ངོ་ཚུར་ཟུམ་བསྡད་ཡ་གི་ད་ཅིག་ཡིད་དུ་མི་འོང་བའི་གདོང་གི་རྣམ་འགྱུར་བརྗོད་རེད་བ། ད་དེ་འདྲ་མ་བྱེད་ཟེར་བ། ཁྲོ་གཉེར་ངོ་གསུམ་ཡོངས་མཐོང་སྟེ། དེ་ནས་ཕ་གི་ང་ཚོ་གཞན་སུ་དང་ཨ་ནི་འཕྲད་པ་ཡིན་ན་རེད། དེ་དང་འགྲོགས་པ་ཡིན་ན་རེད། འགྲོ་བའི་བཤེས་དང་གསོང་པོར་བྱེད་ཟེར་བ། ཨ་ནི་དེ་ལ་ཡ་ཨ་ནི་ཕ་གི་ལ་ཤ་ཚ་ཡོད་པ། ཕར་ཕྱོགས་ལ་ཨ་ནི་ཤ་ཚ་ཡོད་པ། དེ་ལས་ཁོ་ཅིག་བློ་གཟུ་བོར་གནས་ནས་ཨ་ནི་དེ་དང་མཉམ་དུ་ལ་ཡ་ཨ་ནི་དྲང་པོ་དྲང་བཞག་བྱེད་དགོས་རེད། དཔེ་ཡག་པོ་འདུག་ཨ། ཕན་ཚུན་དྲང་པོ་དྲང་བཞག་བྱེད་མཁན་མི་གཅིག་མཉམ་དུ་འགྲོ་ན་སྐྱིད་པོ་ཡོད་རེད། དྲང་པོ་མི་བཤད་མཁན་ཁོ་ཅིག་ཕྱི་ནང་མི་མཚུངས་མཁན་ཅིག་བྱས་མདུན་ལ་ཅིག་ཕ་གི་ཡིན་མདོག་ཁ་པོ་རེད་ཅིག་བྱས་རྒྱབ་དེ་ལ་གཞན་པ་ཅིག་བྱས་དེ་ཁོ་བྱས་ན་ཨ་ནི་ཕར་ཕྱོགས་དེ་ལ་ཡིད་ཆེས་བརླག་གི་འདུག་ཨ། ཡིད་ཆེས་བརླག་སོང་ན་ཡིད་ཆེས་མེད་ས་ཅིག་མཉམ་དུ་འགྲོ་དགོས་ན་ད་དཔེ་ཆ་བཟང་པོ་ཡོད་རེད། ད་སྐད་ཆ་ཅིག་བཤད་དགོས་ན་ད་སྐད་ཆ་དེ་ཅང་ཚུགས་ཀུན་ཚུགས་བྱེད་དགོས་རེད་བ། རེད། དེ་ནི་ཡག་པོ་མི་འདུག་ཨ། ད་དེ་ཡིན་དུས་འགྲོ་བའི་བཤེས་དང་གསོང་པོར་བྱེད་བ། ད་དེ་ཚོ་ཆུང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 ་རེད་བ། དེ་ནི་མ་ང་ཚོ་ཡོ་བྱད་དེ་ཚོ་ལས་ཨ་ནི་འདོད་ལེན་རེད་བ། ཅ་ལག་དེ་ཚོ་ཕར་བཞག་ཚུར་བཞག་བྱས་ལ་སོགས་པ་དང་དེ་ཚོ་སྐབས་ལ་ག་འདྲ་བྱེད་དགོས་རེད་ཟེར་ན། ཁྲི་ལ་སོགས་པ་བབ་ཅོལ་དུ་སྒྲ་དང་བཅས་པ་མི་འདོར་རོ། སྒོ་ཡང་དྲག་ཏུ་མི་དབྱེ་སྟེ། རྟག་ཏུ་གཅོམ་ཆུང་དགའ་བར་བྱ། ཆུ་ཆར་བྱིན་རླབས་ཆོམ་རྐུན་དག་ཆོམ་རྐུན་དག་སྒྲ་མེད་འཇབ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་སྒྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་སྤྱད། ད་ང་ཚོ་ཅིག་དེ་བ་ཁྲི་དང་ཁྲིའུ་ལ་སོགས་པ་དེ་ཚོ་ཕར་བཞག་ཚུར་བཞག་བྱས་པའི་ཚེ་ད་ག་ཚེ་ཨ་ནི་སྒྲ་དང་བཅས་པའི་སྒོ་ནས་ང་ཚོ་སྣང་མེད་བྱས་ནས་བབ་ཅོལ་ཟེར་ཡ་དེ་སྣང་མེད་བྱས་ནས་བཞག་རྒྱུ་ཡོད་མ་རེད་ཟེར་བ། ཁོ་སྒྲ་མེད་པ་ག་ལེ་བྱས་ནས་ད་ང་ཚོ་ཁ་འཛིན་མི་འཛིན་གྱི་གྲྭ་ཚང་ལ་སོགས་པ་དེ་ཚོ་ལས་ཀ་ཁེལ་སོང་ན་ད་ཅ་ལག་དེ་ཚོ་ཡར་བཞག་མར་བཞག་བྱེད་དུས་གཟབ་གཟབ་བྱས། ཁོ་སྒྲ་མེད་པ་བྱས། ཁོ་ཅ་ཅོ་མེད་པ་བྱས། ཁོ་དེ་འདྲ་བྱས་ནས་ཨ་ནི་ཕར་བཞག་ཚུར་བཞག་བྱེད་དགོས་རེད། ཨ་ནི་གད་སྙིགས་འདྲ་པོ་གཡུག་པ་ཡིན་ན་ཁོ་པ་ཅིག་དེ་འདྲ་ཅིག་ཐག་རིང་པོ་ནས་དེ་འདྲ་གཡུག་འཐོར་བསྡད་པ་མ་ཡིན་པ་ཕ་གི་པ་ཨིན་ཇི་དེ་ཚོ་ཡིན་ན་སྐྲ་ཤོར་ན་བླུགས་མི་གི་མར་བཞག་གཙང་མདོག་ཁ་པོ་བཞག་གི་འདུག་ང་ཚོས་དེ་ཚང་མ་དེ་བཏོན་ནས་གཡུག་བཞག་དགོས་རེད་བ། ད་སྒོ་ཕྱེ་དུས་ཡང་ཨ་ནི་སྒོ་དཔེ་དེ་རྐུན་མ་ཇག་པ་སླེབས་ནང་བཞིན་བྱས་ནས་དཔེ་ཧོབ་ཏེ་ག་དེ་འདྲ་དཔེ་གི་སྒྲ་དང་བཅས་པ་བྱས་ནས་དྲག་པོ་བྱས་ནས་ཨ་ནི་སྒོ་དེ་ཕྱེ་རྒྱུ་མ་རེད་ཟེར་བ། ད་ཚོ་རྡོག་རྡོག་བྱས་པ་ཡིན་ན་ད་རྟག་ཏུ་གཅོམ་ཆུང་དགའ་བར་བྱ། ད་གཅོམ་ཆུང་ཟེར་བ་དེ་ཨ་ནི་ང་ཚོ་དམན་ས་འཛིན་ནས་ཁོ་ཨ་ནི་སྤྱོད་ལམ་འཇམ་པོ་ཁོ་གཉོམ་ཆུང་བྱེད་པ་ལ་ཨ་ནི་དགའ་པོ་བྱེད་དགོས་རེད་ཟེར་བ། ད་ང་ཚོ་རྟག་ཏུ་གཉོམ་ཆུང་དང་གཅོམ་ཆུང་བྱས་པ་ཡིན་ན་ཁོ་རང་ད་ག་རང་གིས་ཁོ་རང་ཁོ་ལས་འབྲས་བསླུ་བ་མེད་པ་ཡིན་དུས་སྐྱེ་བ་ཕྱི་མ་ལ་མཐོ་ས་ཅིག་ལ་སླེབས་འགྲོ་དགོས་ས་རེད། རེད་བ། ད་ཚེ་འདི་ལ་སོ་སོ་མཐོ་ས་ཅིག་ལ་ཅིག་པའི་མི་གཞན་ལ་ཕྲག་དོག་བྱས་འགྲན་སེམས་བྱས་སོ་སོ་མཐོ་ས་ཅིག་ལ་ཡ་རྐུབ་བཀྱག་འདྲ་ཅིག་དང་མཐོ་ས་འདྲ་ཅིག་ལ་ཅིག་ཕ་གི་ལ་ག་རེ་ཟ་མཐོ་སྙེག་བྱས་ནས་དེ་བ་ཅིག་ཨེ་ལས་མི་ལས་ལྟ་བསྡད་ན། ཨ་ནི་ཕྲག་དོག་གི་རྐྱེན་བྱས་ནས་གཅིག་བྱས་སོ་སོ་ལས་ངན་བསགས་ནས་མི་གི་སྐྱེ་བ་ཕྱི་མ་དེ་ནི་བྲན་གཡོག་དེ་འདྲ་སྐྱེ་དགོས་ས་རེད་བ། བྲན་གཡོག་སྐྱེ་རུ་དགོས་དེ་རེད། དེ་ནས་ཁོ་ཕ་གི་ལ་ཅིག་བྱི་ལ་ལ་སོགས་པ་དེ་ཚོ་གིས་ད་ཅིག་ང་ཚོ་ཆུ་བྱ་དང་བྱི་ལ་དེ་ཚོ་གིས་ང་ཚོ་ཕ་གི་ལ་སྲོག་ཆགས་གཞན་ལ་ཁོ་ཕ་གི་ལ་ཟ་ཡ་དེ་ཁོ་ཚོ་འཚོལ་ནས་དེ་ནས་བསད་ག་འགྲོ་དུས་ཙམ་པ་ནི་ཁོ་འཇབ་ནས་འཇབ་ནས་ཞི་མི་ཡིན་ན་ཡང་ཁོ་ཙི་ཙི་གིས་མ་ཚོར་བ་བྱས་ནས་འཇབ་ནས་ཙི་ཙི་ཟིན་ག་འགྲོ་གི་འདུག་ད་ཆོམ་རྐུན་རྐུན་མ་དེ་ཚོ་ཡིན་ན་ཡང་ཁོ་སྒྲ་མེད་པ་བྱས་ཁོ་ཚོ་གཞན་དག་གིས་མ་ཚོར་བ་བྱས་ནས་དཔེ་གོམ་པ་ཡིན་ན་ཡང་ག་ལེ་སྤོས་ནས་དེ་ནས་ཁོ་ཚོ་རྐུན་མ་རྒྱག་ག་ཡོང་གི་རེད་བ། ད་དེ་ནང་བཞིན་བྱས་ནས་ང་ཚོ་དཔེ་ཅིག་མི་གཞན་ལ་དེ་འདྲའི་ནང་ལ་ཕྱིན་པ་དང་ཐུག་འཕྲད་བྱེད་ག་ཕྱིན་པ་ཡིན་ན་ཡང་དེ་ནས་ཁོ་གཉོམ་ཆུང་དང་ཨ་ནི་སྤྱོད་ལམ་འཇམ་པོ་བྱས་ནས་ཨ་ནི་ཐུག་འཕྲད་བྱེད་དགོས་རེད་བ། དེ་ནས་ད་ ད་ཐོས་པས་རྟག་ཏུ་དེ་བཞིན་སྤྱད་ཟེར་བ། རེད། རང་གི་མངོན་པར་འདོད་པའི་དོན་ནི་རྣམ་མཁྱེན་འགྲུབ་ཡག་གི་ཆེད་དུ་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཨ་ནི་ཁོ་རྒྱལ་སྲས་བྱང་ཆུབ་སེམས་དཔའི་བརྟུལ་ཞུགས་ཀྱི་སྤྱོད་པ་ལ་དུས་རྟག་ཏུ་གནས་ནས་དེ་ནང་བཞིན་ཨ་ནི་འཇུག་ལྡོག་བྱེད་དགོས་རེད། ཐོས་པས་རྟག་ཏུ་དེ་བཞིན་སྤྱད། ད་དེ། ཏོག་ཙམ་དེ་འདྲ་ལྷག་གི་འདུག་ད་དེ་རིང་ཚར་གི་མི་འདུག་ར། ད་དེ་བཞག་དགོས་བྱས་ཚར་རུང་། ད་སང་ཉིན་ཚར་ཡག་གི་རེ་བ་འདུག་ཤེས་བཞིན་ལེའུ་དེ། ད་དེ་བཞག་བཞག་འགྲིག་འདུག